མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། འགྲོ་ཀུན་སྣང་མཐའ་བྱིན་རླབས་སྤྱོད་པར་ཤོག། ཡི་དམ། གུ་རུ་རཏྣ་བཛྲ་ལ་ཝ་ཎྱ་ཡ་དཱ་ཡ་མི། ད་ནམ་རྒྱུན་བརྟན་བཞུགས་གསོལ་འདེབས་གནང་ནས་ཨ་ནི་གསོལ་འདེབས་གྲུབ་པའི་མཚམས་ལ་ཡ་ཨ་ནི་ཅིག་བླ་མས་ཅིག་ཞལ་བཞེས་ཁས་ལེན་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད། ད་དེ་ར་དེ་མང་སྐད་བཤད་པའི་ཞོར་ཡིན་ཙང་། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་དངོས་གནས་རང་དྲན་གྱི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་ནམ་མཁའ་གནས་པར་ཤོག་ཟེར་དེ། རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། བྱས་ཙང་། འོ་ཡ། བྱས་ཙང་ཨ་ནི་དེ་འདྲ་གི་ད་སྨོན་ལམ་རྒྱབ་བསྡད་དུས་ད་ནི། འདི་ད་ཚེ་འདི་ལ་ཡ་ད་ག་འདྲ་ཅིག་རྐྱེན་སྣ་ཚོགས་ཅིག་གི་ཐོག་ནས། ངས་ལབ་ཆོག་ན་ཨ་ནི། ཨ་མདོ་ས་ཆ་ཁུག་ཀྱོག་ཅིག་ལ་གི་ཨ་ནི་ཨ་མདོའི་སྤུ་གུ་ལྷ་མོ་དོན་གྲུབ་ཟེར་ཅིག་ངས་ནམ་རྒྱུན་འདི་བཤད་དུས་ཨ་མདོའི་སྤུ་གུ་འཚུབ་ལྡིར་ཅིག་ཡོད་རེད། དེ་འདྲའི་ཨ་མདོའི་སྤུ་གུ་འཚུབ་ལྡིར་འདི་ད་ལོ་81། ད་82་སྒང་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ཅིག་མཐོང་ཆོས་ལ་ཡ་མི་ལ་ཕྲན་བུ་ཕན་ཐོགས་ཡོད་བསྡད་པ་བཟོ་ཞིག་འདུག་ག། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནི་ཁྱེད་རང་ཚོའི་ད་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་དེ་ཡོད་རེད། ངའི་ངོས་ནས་ད་ཚེ་རབས་ནས་ལས་དང་སྨོན་ལམ་གྱི་འབྲེལ་བསྡད་དུས་ངས་སྨོན་ལམ་རྒྱག་གི་རེད་པ། ད་ཁོ་དེ་འདྲ་ཅིག་གི་ཅིག་ཁ་ཡོད་ལག་ཡོད་ལ་ཕན་ཐོགས་རུ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ད་ཕན་ཐོགས་ཡོད་ས་དེ་ལ་ད་ཁོ་བོད་སྐད་ཚེ་གཅིག་ག་ཚད་ཀྱི་ད་རིང་དུ་ག་ཚད་ཀྱི་རིང་ལ་གནས་པ་ཡིན་ནའི་ཁོ་ཕན་གྱི་རེད་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། དགུང་ལོ་ཡར་བགྲེས་པོ་ཆགས་བྱས་དགུང་ལོ་80་བརྒྱ་གྲངས་ལ་ཡར་ཕེབས་ནས་དགུང་ལོ་བགྲེས་པོ་ཆགས་པའི་སྐབས་དུ་ལ་ཡང་ཨ་ནི། ཁོང་གི་སློབ་མ་ད་དཔེར་ན་ཁོ་རང་ཡང་མི་མཁས་པ་ཆེན་པོ་ཞིག་རེད། ཨ་ནི། སློབ་མ་ཡི་ད་དངོས་གནས་པའི་མཁས་པ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་སློབ་མ་དེ་ཚོའི་ལས་མདུན་ཚོགས་བསྡད་པ་ཅིག་སར་ཡང་ཨ་ནི་དགེ་འདུན་གྲུབ་པས་འདི་གསུངས། ད་ལོ་རྒས་པའི་བྱས་ནས་ཏོག་ཙམ་ཞེ་ས་མ་ཞུས་ན་ཞིག་ཐུགས་སྦྱོང་བའི་གསུང་རུ་གསུངས་ཡིན་པ་རེད། ཟེར་ནས་ཨ་ནི། ཁོ་རང་ཚོ་འདི་སྲས་ཀྱི་ཐུ་བོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་གྲས་ཀྱིས་ཨ་ནི་ད་རིན་པོ་ཆེ་ད་ཅིག་སྔོན་གྱི་ཅིག་ད་ཕྱི་ནང་གི་རྟགས་དང་མཚན་མ་དེ་འདྲ་གི་ཐོག་ནས་རིན་པོ་ཆེ་ད་དག་པའི་ཞིང་ལ་ཕེབས་ཡག་ལ་ད་ཁྱོན་ཐེ་ཚོམ་མེད་པ་རེད་ཟེར་ནས་འདུག་ཞུས་རེད། ཞུས་ཙང་ནས་ཨ་ནི་དགེ་འདུན་གྲུབ་པས། ང་དག་ཞིང་ལ་སྐྱེས་ན་བསམ་པའི་བསམ་པ་མེད། གནས་གང་དུ་ཅིག་སེམས་ཅན་འགྲོ་བ་མགོན་མེད་པ་སྐྱབས་མེད་པ་ཉམ་ཐག་པ་དེ་འདྲ་ག་པར་ཡོད་ས་ཅིག་ལ་ཡང་སྐྱེས་ན་བསམ་པ་ཡིན། འདིར་གསུངས་འདུག་བ། དགེ་འདུན་གྲུབ་པའི་རྣམ་ཐར་གྱི་ཚིག་འདི་མཐོང་ནས་ང་རའི་སེམས་ཤུགས་ཞེ་པོ་སྐྱེས་སོང་སྟེ། ཟེར་བ་དེ་འདྲ་ཡིན་དུས་ད་ཁོ། སྐྱེ་བ་ནི་ལེན་དགོས་ཀྱི་ཡོད་རེད། ད་སྐྱེ་བ་ལེན་པ་ཅིག་ལ་ཡ། ཕན་ཐོགས་ཡོད་ས་ཅིག་ལ་ཡ་ད། སྐྱེས། ཨེ་ནི་སྐྱེས་ནས་འཚོ། འཚོ་ནས་རིང་དུ་གནས་པ་བྱུང་ན་ཁོ་ག་ཡོད་ལ་ཡོད་ཅིག་ཕན་གྱི་ཡོད་རེད་པ་ད། བསྟན་པའི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ཨེ་ནི་མི་ལ་ཕན་པ་ཡང་ཏོག་ཙམ་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཨེ་ནི། ད། ཁྱེད་རང་ཚོའི་ག་སོགས་རེད་བོད་ཀྱི་མི་ཚེ་བརྟན་པ་ཅིག་ཟེར་ན་ད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཟེར་ཡ་དེ་བརྟན་བཞུགས་ཕུལ་མཁན་གྱི་བསམ་བློའི་ནང་ལ་ཡོད་མ་རེད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཨེ་ནི་འཛམ་བུ་གླིང་སྟོང་ཆ་ང་གཅིག་པོ་དེ་དུ་བསྡད་པ་ཡིན་ན་དགོས་རྒྱུ་རེད་ཀྱི་མི་འདུག་ཨ་ནི། ང་ཚོ་དེ་འདྲ་བཤད་པ་ཅོ་རེད། རྡོ་རྗེ་གདན་མཆོད་རྟེན་དེ་འོག་གཞི་བས་རྡོ་རྗེ་ཕ་ལམ་ནས་ཅིག་ཡོད་རེད། བསྐལ་པ་མེ་ལྕེ་ཞུན་ཅིག་ཞུན་པའི་ཁ་ཐུག་ལས་རྡོ་རྗེ་གདན་འདུག་གནས་ཀྱི་རེད་ཟེར་ནས་བཤད་སྲོལ་ཅོ་རེད། ད་ང་ཡིད་ཆེས་ཁྱད་མེད་དེ། བྱས་ཙང་ད་རྡོ་རྗེ་གདན་འདུག་བསྡད་ཀྱི་ཡོད་ན་ཨེ་ངས་རྡོ་རྗེ་གདན་དཀོན་གཉེར་བྱས་བྱས་འདུག་བསྡད་ཀྱི་ནི། བསྐལ་པ་ཁྲི་ཕྲག་དེ་ཁྲི་ཕྲག་ཟེར་ཏེ། བྱས་ཙང་ག་དེ་དུས་ཡོད་ཡ་ཡོད་མ་རེད། ད་ག་ད་ལོ་100་སྐོར་དེ་ལོ་100་སྐོར་ཕལ་ཆེར་བསྡད་ཐུབ་ཡ་ཅིག་ག་རེ་དེ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113་ཟེར་ཞིག་འདུག་བྱས་ཙང་ག་ད་ལོ་113་ ལོ་113་ཡར་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100་སྐོར་སྡོད་ཡག་ཡིན་པ་ཕལ་ཆེར་ཐག་ཆོད་ཀྱི་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་ཞུ་ཨ། བྱས་ན་རིན་པོ་ཆེ་ད་བརྟན་བཞུགས་ཕུལ་མ་བ་ལ་ཞལ་བཞེས་གནང་ཚར་སོང་། ད་ཚོགས་གྲོལ་གྱི་ཡིན་གསུངས་བཞག་ན། ཡ་ཡ། བྱས་ད་ག་ཡིན། གཙོ་བོའི་ཞལ་དཀར་ལབ་ཚར་སོང་། གཙོ་བོའི་ཞལ་དཀར་མཛད་པ། ཨོ། ད་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོའི་ཞལ་དཀར་མཛད་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོའི་ཞལ་དཀར་མཛད་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོའི་ཞལ་དཀར་མཛད་པ། དེ་དག་ཐམས་ཅད་བདག་གིས་བགྱི། ད་དེ་འདྲ་ཞིག་དྲག་ད་འགྲིག་སོང་། ད་བརྟན་བཞུགས། དམ་པའི་དགེ་སྒྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། འདི་དུས་སྡུག་བསྔལ་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ཐུབ་དབང་རྣམས་ཀྱིས་འཕེལ་ཁ་ལྟར་བསྔགས་ཤིང་། རྩོད་དུས་གཞན་དོན་སྙིང་སྟོབས་ཆེན་པོ་བཟུང་། སྤངས་རྟོགས་མཐར་ཕྱིན་སྐུ་བཞིའི་བདག་ཉིད་ཅན། སྟོན་མཆོག་དུས་ཀུན་འགྲོ་བའི་དགེ་ལེགས་མཛོད། བདེ་གཤེགས་ཀུན་སྤངས་ངོ་བོ་སངས་རྒྱས་ཀྱང་། བརྩེ་བས་དཔག་མེད་སྲས་ཀྱི་ཐུ་བོ། གང་ཕྱིར་རླབས་ཆེན་སྐྱེ་ཀུན་སྙིང་རྗེའི་བདག། བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། གང་ཁྱོད་གང་འདུལ་སྤྲུལ་པའི་ཟློས་གར་སྟོན། འཕགས་ཡུལ་སོ་དྲུག་གངས་རིའི་ཁྲོད་ཀྱི། པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས། སྐུ་རིང་བསྲེལ་ཕྲེང་བ་ཚར་དུ་དངར། སྐྱེ་བོ་འཇིག་རྟེན་དབང་དང་སྐྱེ་བོ་རྣམས། སྐྱེ་བོ་ཚེ་དང་སྐྱེ་བོ་བྱམས་པའི། ཀུན་ཏུ་དགའ་དང་མི་རྟག་ལྷ་སྐྱེས་དང་། ཆོས་ཀྱི་དཀོན་མཆོག་འབངས་ལ་གསོལ་བ་འདེབས། རྒྱལ་སྲས་དལ་བ་བསྟེན་དང་དཔལ་བཟང་འཛིན། དལ་བ་རབ་བསྟེན་རྒྱལ་པོ་བློ་གྲོས། ཚངས་སྤྱོད་དགའ་འཛིན་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ་འདེབས། སྐྱེ་བོ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་ལྕམ་མོ། སེང་གེ་སྒྲ་དང་རྒྱལ་སྲས་བདེ་མཆོག་དཔལ། ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ་འདེབས། དགེ་འདུན་དཔལ་དང་ཕ་རིན་རབ་མཛེས་ཞབས། སྐལ་བཟང་འཛིན་དང་རི་བོ་གྲུབ་པ་ཅན། བློ་རྒྱལ་བྱིས་པ་རྒྱལ་པོ་བརྩེ་བ་འཕགས། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ་འདེབས། བསམ་གཏན་བཟང་པོ་དུར་ཁྲོད་རྣལ་འབྱོར་མ། གླིང་ཕྲན་རྒྱལ་པོ་གཟུགས་ལ་དགའ། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག་འཛིན། ཆོས་རྒྱལ་དགེ་བ་འཕེལ་ལ་གསོལ་བ་འདེབས། གང་ཞིག་ཐོགས་མེད་སྤྱི་བོར་སྐྱེས་རིགས་དེ། ས་ལ་ཆེན་པོའི་རྒྱུ་ལས་ཉེར། ཡེ་ཤེས་ལས་དང་བདེ་འགྲོ་ཉམ་ཆུང་ཚེ། ཡོངས་འཁོར་མཉམ་མེད་དེ་ཕྱིར་གསོལ་བ་འདེབས། ས་བཅུ་འབྲས་བུ་འཛིན་དང་གང་མཆོག་སོགས། དམ་ཆོས་དབུ་བརྙེས་མཐོ་རིས་ཉེར་སྤྱོད་དང་། ཇོ་ཤཱཀ་རྣམ་གཉིས་སྤྱན་དྲངས་ཡིད་སྤྲུལ་སོགས། རྩོད་དུས་སྲོང་བཙན་སྒམ་པོར་གསོལ་བ་འདེབས། ཕྱག་དང་དཀའ་ཡི་རྗེས་སུ་དུས་གསུམ་གཤེགས། ལོ་གསུམ་གཙུག་ལག་གང་ཞིག་དགེ་སློང་དང་། བཀའ་བསྟན་གདན་དྲངས་རབ་བྱུང་སྡེ་སོགས་སུ། ཁྲི་སྲོང་ལྡེ་བཙན་རྗེ་ལ་གསོལ་བ་འདེབས། ས་ཆེན་སྐད་ཀྱི་ཆོས་ཀུན་ཐ་དད་དང་། དགེ་འདུན་སྲི་ཞུར་མཛད་མཛད་ཁྲི་རལ་པ། འཁོར་ལོ་སྡོམ་པ་གྲུབ་བརྙེས་ཆོས་ཚོགས་ཡོན། གྲུ་འཛིན་ནག་པོ་སྤྱོད་པར་གསོལ་བ་འདེབས། དི་པང་ཀ་རའི་ཐུགས་སྲས་བཀའ་གདམས་པའི། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཆེ། གཏེར་ཆེན་མངའ་བདག་ཉང་དང་ལྷ་བཟང་གི། བཀའ་བབས་ཆོས་དབང་གུ་རུར་གསོལ་བ་འདེབས། མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི། དུར་ཁྲོད་ལྔ་བརྙེས་བྱང་བདག་དབང་པོ་འདུད། སྤོ་ཏི་བོད་འབངས་སྡེ་དགུའི་ཆོས་རྒྱལ་པ། ནེ་པའི་མཁས་དབང་དཔལ་རྡོར་གསོལ་བ་འདེབས། རྣམ་སྲས་ཀ་བ་ཀ་ཆེན་དགོན་པ་བ། བི་བའི་བྱིན་རླབས་ས་ཆེན་དགོན་ཁག་གཉིས། གྲུབ་མཐའ་མངོན་གྱུར་འགྲོ་མགོན་གཡུ་བྲག་པ། གཡའ་བཟང་ཆོས་མིན་བྱིན་རླབས་གསོལ་བ་འདེབས། ལུས་སེམས་གནས་སའི་གསུང་རྡོར་ཡེ་ཤེས་སོགས། བསྟན་འགྲོའི་བྱེས་སྐྱོབ་བླ་ཆེན་གྱི། ཀུན་རིག་བཙུན་པ་བདག་ཆེན་བློ་གྲོས་རྒྱལ། རིན་ཆེན་མཁྱེན་མཆོག་གྲུབ་ལ་གསོལ་བ་འདེབས། རྒྱལ་བ་གཉིས་པའི་གསུང་སྲས་བསམ་ཡས་པ། འབྲས་སྤུངས་ཕྱག་བདག་འཇམ་དབྱངས་ཆོས་རྗེ་སོགས། རབ་འབྱམས་སྒྱུ་འཕྲུལ་བཀོད་པ་མཐའ་ཡས་པའི། སྤྲུལ་པའི་རོལ་གར་སྟོན་ལ་གསོལ་བ་འདེབས། སྐུ་སྨད་སྔགས་པའི་ཆོས་རིག་ཚེ་སྲོག་དང་། བྱམས་མགོན་ཙོང་ཁ་པ་ཡི་ཐུགས་སྲས་མཛོད། པཎ་ཆེན་གྲགས་པ་ཐམས་ཅད་མཁྱེན་པ་སོགས། རྒྱལ་དབང་དགེ་འདུན་གྲུབ་ལ་གསོལ་བ། སྟག་སྣ་རས་ཆེན་སེ་སྟོན་ཏཱ་རེ་སོགས། རྟ་ནག་སྲོ་ལོ་སྒྲ་དབྱངས་ཐོས་བྱུང་སོགས། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ་ཆེ། མཚུངས་མེད་དགེ་འདུན་རྒྱ་མཚོར་གསོལ་བ་འདེབས། ལོ་ཙཱ་སྨ་རིའི་གདུང་ལས་སྟོད་ལུང་དང་། ཨོ་རྒྱན་དཀའ་ཆེན་གསང་ཆེན་ཟེར་བ་སོགས། མཐའ་འཁོབ་བདུད་རྩི་གཙུག་ལག་གཞུང་བརྒྱ་ཟེར། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ཇིང་གིར་རྗེ་རེ་ཧོར་སོག་ཡུལ་དུ་རུ། རྒྱ་ནག་མི་ངོམས་དགའ་བ་རི་པ་སོགས། གདུགས་དཀར་བདུད་འདུལ་ཕྱག་ན་པདྨོ་རུ། ཆོས་རྗེ་ཡོན་ཏན་རྒྱ་མཚོར་གསོལ་བ་འདེབས། ཟ་ཧོར་རིགས་ལས་འཁྲུངས་མཁས་བཙུན་པའི་རྗེ། རྩ་གསུམ་ཞལ་གཟིགས་དག་སྣང་ཉེར་ལྔའི་བདག། ལོ་གསུམ་བོད་ཀྱི་བོན་ཁམས་བསྟན་འཛིན་མགོན། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། མྱུར་དུ་མཚོ་སྨན་ལ་ཧོར་ཡུལ་དུ་ཐོབ། རིག་འཛིན་གྲུབ་པའི་གོ་འཕང་མཐོན་པོ་ཆེ། རིག་པ་བརྟུལ་ཞུགས་སྤྱོད་པའི་གདུལ་བྱར་གྱུར། རིན་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས། འབྲོམ་རས་ལེགས་དང་ལྷ་ཞོལ་སོགས་སྐུ་སྟེ། རྒྱལ་བ་རྒྱ་མཚོའི་སྐུ་རུ་དུ་མའི་རྗེ། དགེ་ལྡན་བསྟན་སྐྱོང་དུས་ཀྱི་འཁོར་ལོའི་བདག། རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། གེ་སར་ལྷ་སྡེའི་གདུང་ལས་གཙང་ཡུལ་དུ། ཐམས་ཅད་མཁྱེན་ལ་བསྟན་པའི་འཁོར་ལོ་སྟེ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་བ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། ཇོ་བོ་མགྱོགས་བྱེད་བྱིན་རླབས་ལྷ་རི་ལས། དོན་ཡོད་སྐུ་དགྲ་སྔོན་གནས་རྗེས་སུ། ལྷག་པའི་ལྷ་ཡི་ཞལ་གཟིགས་བསྟན་པ་འཛིན། ངག་དབང་ལུང་རྟོགས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་རིགས་ལས་སྤོང་བ་ཆོས་གྲུབ་གྲུབ། གདུང་སོགས་ཀུན་དང་སྔགས་པ་འབྲས་རིགས་མྱོང་། མཁས་བཙུན་བཟང་པོའི་བསྟན་འཛིན་གཙུག་གི་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ་འདེབས། བྱང་སེམས་རིགས་ལས་དགའ་དང་ས་ཕྱོགས་གྲུབ། འདུལ་སྔགས་བདག་མོ་ལྷ་ཚོགས་མངོན་སུམ་མཛད། ཀླུ་དང་ལྷ་སྲུང་སློབ་དཔོན་དཔལ་ཡོན་པའི། ངག་དབང་དགེ་སྒྲུབ་རྒྱ་མཚོར་གསོལ་བ་འདེབས། གཙང་པའི་རིགས་ལས་དབུ་རུ་འོད་དཀར་གྲུབ། དམ་ཚིག་རྡོ་རྗེ་ཉམས་ཆག་བཤགས་བྱེད་སོགས། རྗེ་ཉིད་ངོ་མཚར་མཁྱེན་ལ་འགྲན་ཟླ་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་གདུང་ལས་བདག་མེད་ཀློང་དུ་གྲོལ། སྐད་གྲགས་ས་སྟོད་སོ་ཐར་ཡོངས་ཀྱི་སྲོལ། དཔལ་འབྱོར་རང་དབང་ཟག་མེད་སྔགས་ཀྱི་སྒྲ། ཟླ་བྲལ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས། དབུས་འགྱུར་འཆང་གི་རིགས་ལས་མདོ་སྨད་ཆེ། བྱམས་མགོན་བླ་མ་བཙན་པོའི་ཞབས་པད་དུ། ལྷ་རྩེ་དཀའ་ཐུབ་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་དམ་ལ་གསོལ་བ་འདེབས། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱད་ཆེ་བ། བདག་གིར་བཞེས་ནས་ཐུབ་བསྟན་ཡིད་དུ་འཇུག། རིས་མེད་འཛིན་སྐྱོང་སྤེལ་ལ་ཐུགས་བརྩོན་པ། བྱམས་པའི་ངག་གི་དབང་པོར་གསོལ་བ་འདེབས། མཁས་པའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས་དང་། བཙུན་པའི་ལྷ་སྐུ་དགྲ་བཅོམ་ཉེ་བ། བཟང་པོའི་ཕྲིན་ལས་བློ་བཟང་རྒྱལ་བ་དངོས། བློ་བཟང་ཡེ་ཤེས་ཞབས་ལ་གསོལ་བ་འདེབས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་ཚད་མེད་ལམ། རྒྱ་ཆེར་སྤེལ་ལ་ཞི་བདེའི་སེམས་དང་ཕུལ། འཛམ་གླིང་ཀུན་གྱི་སྐུ་བཞིན་དངོས་པོ་དངོས། བསྟན་འཛིན་རྒྱ་མཚོའི་ནོར་བུར་གསོལ་བ་འདེབས། གང་གི་གདུལ་བྱ་སྐལ་ལྡན་གངས་ཅན་པ། སྔོན་མེད་མང་ཐོས་རྒྱལ་དབང་ཁྱེད་ཀྱི་མཚན། རྟག་འཛིན་སྟོབས་ཀྱིས་སྲིད་གསུམ་དབང་བསྒྱུར་མཁན། མཚུངས་པ་མེད་པའི་དེ་ལ་གསོལ་བ་འདེབས། ཀུན་གྱི་ས་གསུམ་རྟག་བརྟན་རྡོ་རྗེ་གདན། ཉམ་ཐག་སྙིང་ཁྲོད་ཀུན་ཏུ་འཚོ་བྱེད་དེ། ཟབ་རྒྱས་ཆུ་བོ་རྒྱུན་མི་འཆད་པ་ཡིས། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་སྩོལ། སྐྱེ་བ་ཀུན་ཏུ་མགོན་པོ་ཁྱོད་ཉིད་ཀྱིས། ཐུགས་རྗེའི་རྒྱ་མཚོའི་དོ་ར་ལེགས་གཟིགས་ནས། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས་རློབས། ཐུབ་བསྟན་དྲི་མེད་རིང་ལུགས་ཕྱོགས་བཅུར་རྒྱས། བསྟན་འཛིན་ཀུན་གསལ་ཡངས་པའི་ལུས་ཅན་ཀུན། བདེ་སྐྱིད་དཔལ་ལ་སྤྱོད་ཅིང་གངས་ཅན་པའི། འདོད་དོན་གེགས་མེད་ལྷུན་གྱིས་འགྲུབ་གྱུར་ཅིག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་རྒྱལ་བ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་མཁྱེན་བརྩེའི་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་བཟང་པོའི་ཟློས་གར་གྱིས། རྣམ་གྲོལ་མཆོག་གི་སྤྲུལ་སྐུ་ཡེ་ཤེས། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨཱ། སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་གཞོམ་གཞིག་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་བཾ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཏཱྃ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་དཔལ་ལྡན་བླ་མ་དམ་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བདེ་སྟོང་ཟུང་དུ་འཇུག་པའི་ངོ་བོ་ཏཱྃ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། ཐུགས་ཀར་ཞུགས། སེམས་ཅན་གྱི་དོན་བྱས། ཚུར་འདུས། ཡོངས་སུ་གྱུར་པ་ལས་དཔལ་ལྡན་བླ་མ་དམ་པ་རྗེ་བཙུན་ཡིད་བཞིན་གྱི་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་དང་དཀར་ཞིང་ནོར་བུ་ཆུ་ཤེལ་དྲི་མ་མེད་པ་དང་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལོན་པའི་ན་ཚོད་ཅན་ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་སྟོན་པ། གཡོན་པ་ཨུཏྤ་ལ་དཀར་པོའི་ཡུ་བ་མཐེབ་སྲིན་གྱིས་དུང་བ་བཟུང་བའི་འདབ་མ་གཉིས་ཀྱི་སྟེང་དུས་གསུམ་གྱི་སངས་རྒྱས་མཚན་དཔེ་དང་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ་གཡས་འབྲས་བུ་གཡོན་སྐམ་པོའི་རྣམ་པར་གཡོ་བ། དབུ་སྐྲ་མཐོན་མཐིང་རལ་པའི་ཟུར་ཕུད་ལྟ་བ་ཅན་ཞིང་ལྡེམ་པོ་རིང་དུ་འཕྱང་བ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་རྒྱབ་ཡོལ་དང་དབུས་སྐོར་ཅན་དེ་སྤྱི་བོའམ་མགྲིན་པ། ཐུགས་ཀའོ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་རྗེ་བཙུན་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་ཨོཾ་བཛྲ་ས་མ་ལུས་སེམས་ཅན་ཀུན་གྱི་ ཡ་ཤྲཱི་ཨཱཿ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། བྱིན་རླབས་རྒྱ་མཚོ་བདུག་སྤོས་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་སྐུ་མཆེད་ལ། དད་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་དུཏྤ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། བྱིན་རླབས་རྒྱ་མཚོ་སྣང་མཛད་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་སྐུ་མཆེད་ལ། དད་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་དུཏྤ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། བྱིན་རླབས་རྒྱ་མཚོ་དྲི་ཆབ་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་སྐུ་མཆེད་ལ། དད་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་གནྡྷེ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། བྱིན་རླབས་རྒྱ་མཚོ་སྣང་མཛད་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་སྐུ་མཆེད་ལ། དད་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ནི་ཡོ་དེ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི། བྱིན་རླབས་རྒྱ་མཚོ་སྣང་མཛད་རྒྱ་མཚོའི་ཚོགས། ཡོན་ཏན་རྒྱ་མཚོ་རྒྱལ་བ་སྐུ་མཆེད་ལ། དད་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། ཀུན་བཟང་རིན་ཆེན་རྟ་ལོ་བྱང་ཆུབ་བོད། ཟབ་པ་དམ་པའི་གོས་ཀྱིས་བརྒྱན་པར་ཤོག། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། བྷ་ཛ་མ་ར་མ་ཏ་ཏ་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཆེ། རྒྱན་གཞན་དག་གིས་བརྒྱན་པ་མི་མཛེས་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། ཨོཾ་བཛྲ་ཨ་ལང་ཀ་ར་ཨུ་པ་ཀ་ཎི་ཨཱཿཧོ་སྭཱ་ཧཱ། ཅི་འདོད་རིན་ཆེན་སྣ་བདུན་གྱིས། དགྱེས་པ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཞི་ལ་བྱིན་གྱིས་ཕུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། མ་ཧཱ་ས་ཏྭ་རཏྣ་བུདྡྷ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། གཡུལ་ལས་རྒྱལ་བ་བྱེ་བའི་རལ་གྲི་དང་། ཙཀྲ་བསྣོལ་བ་རྒྱལ་བས་འབར་བ་དང་། ཡང་ལྕགས་ཉོན་མོངས་འབར་བའི་མེ་ལྕགས་དང་། ག་གུ་འཚེ་བ་བྱེད་པའི་ཡིད་དབང་ལྡན། གང་འདོད་དག་ལ་ནུས་པ་ཉེ་བའི་རྒྱན། ཐགས་བཟང་གཟི་བརྗིད་མི་ནོར་སྦྱིན་པ་ཀུན། ཆུ་ལ་མི་འཇིགས་ངལ་དུབ་མེད་པའི་ལྷ། ཉེ་བའི་རིན་ཆེན་སྣ་བདུན་འདི་དག་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ས་ཏྭ་ཨུ་པ་རཏྣ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ལྷ་ཡི་དབང་པོ་ལྷ་མིའི་ཡུལ་བརྒྱད་ནས། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ་དང་། བླ་མ་བཅོམ་ལྡན་ཡིད་བཞིན་འཁོར་ལོ་ལ། བཀྲ་ཤིས་རྫས་བརྒྱད་དག་གིས་མཆོད་པ་བགྱི། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ཨེ་ཏ་མངྒ་ལ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། གཟུགས་ཀྱི་ལྷ་མོ་མེ་ལོང་མཛེས། གཟུགས་ཀྱི་མཆོད་པ་བྱིན་རླབས། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། རཱུ་པ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། སྒྲ་ཡི་ལྷ་མོ་པི་ཝང་མཛེས། སྒྲ་ཡི་མཆོད་པ་ཉིད་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། དྲི་ཡི་ལྷ་མོ་དུང་ཆོས་མཛེས། དྲི་ཡི་མཆོད་པ་བཤམས་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། གནྡྷེ་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། རོ་ཡི་ལྷ་མོ་ཞལ་ཟས་མཛེས། རོ་ཡི་མཆོད་པ་བརྒྱ་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ར་ས་བུཉྫ་མི་ང་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོ་པ། རེག་བྱའི་ལྷ་མོ་དར་ཟབ་མཛེས། རེག་བྱའི་མཆོད་པ་ཀུན་ལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། པཉྩ་བུཉྫ་མི་ང་ས་མུ་དྲ་པཱ་ར་ས་མ་ཡ་ཤྲཱི་ཧཱུྃ། དྲི་མེད་གསེར་གྱི་རྩེ་མཐོ་འོད་འབར་བ། རིན་ཆེན་ཨིནྡྲ་ནཱི་ལའི་མདོག་གི་རྩེ། སྣ་ཚོགས་གྲགས་འགུལ་མུ་ཏིག་ཆུན་འཕྱང་གིས། ཁོར་ཡུག་བརྒྱན་ཅིང་ཏོག་གིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཙ་རཱ་ག་བུཉྫ་མི་ཀ་ས་མུ་དྲ་པཱ་ར་ན་ས་མ་ཡ་ཤྲཱི་ཧཱུྃ། དྲང་ཞིང་བརྟན་པའི་རིན་ཆེན་ཡུ་བ་ནི། དག་བྱེད་རྡོ་རྗེ་རིག་འཛིན་རྩེ་མོ་ཅན། དག་བྱེད་གསུམ་པོ་རླུང་གིས་བསྐྱོད་པ་ན། སིལ་སིལ་འཁྲོལ་བའི་བདེ་འབྱུང་སྒྲ་སྒྲོག་ཅིང་། གསུང་གི་ཁྱོགས་ཀྱི་གིང་དང་རབ་ལྡན་པའི། མཛེས་པའི་སྲོག་ཆགས་མཚན་མ་ཡོད་མོད་ཀྱང་། མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན། རབ་མཛེས་བ་དན་རྣམས་ཀྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཀེ་ཏུ་པ་ཏཱཾ་ག་བུཉྫ་མི་ཀ་ས་མུ་དྲ་པཱ་ར་ན་ས་མ་ཡ་ཤྲཱི་ཧཱུྃ། ནམ་མཁའི་རྒྱན་གྱུར་འགྲན་ཟླ་མེད་པའི་གོས། སྣ་ཚོགས་དར་གྱི་ཤམ་བུ་ཡུ་བ་ཅན། ཙནྡན་སྦྲུལ་གྱི་སྙིང་པོ་དྲིས་བསྒོས་པའི། རབ་འབྱམས་བླ་རེའི་སྤྲིན་གྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་བི་ཏ་ན་བུཉྫ་མི་ཀ་ས་མུ་དྲ་པཱ་ར་ན་ས་མ་ཡ་ཤྲཱི་ཧཱུྃ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ཁུ་བ་ལས་གྲུབ་ཏཱ་རེ་མ། ཏུཏྟཱ་ར་ཡིས་ཅིག་གིས་སྒྲོལ། ཏུ་རེ་ནྲ་ཡ་རྣམས་ལས་གྲུབ། སྒྲོལ་མ་ཡོངས་ལ་ཕྱག་འཚལ། པདྨ་དཀར་པོའི་དབུས་གནས་པའི། བདག་གི་གཟུགས་ཀྱི་གདན་དེ། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་མའི། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་འདྲ་ཞིང་། ཟླ་བ་ལ་ནི་བརྒྱན་ཏེ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དབུལ་བའི་རྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་ཀུན་ཀྱང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདེ་ཆེན་དཔལ་ནི་འཆང་བའི་ཡུམ། འཕགས་མ་སྒྲོལ་མ་ཕྱག་འཚལ་ལོ། འཁོར་ལོ་དཀར་པོའི་དབུས་གནས་པ། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། བླ་མ་རྗེ་བཙུན་མ་སེར་ཐུགས་ཀར་ཟླ་བའི་རང་བཞིན་གྱི། འཁོར་ལོ་དཀར་པོ་རྩིབས་བརྒྱད་པ། མུ་ཁྱུད་ལྔ་པ་དང་ལྡན་པའི་ལྟེ་བར་ཟླ་ཉི་དཀར་པོ་དེའི་མཐའ་སྐོར་དུ་ཨོཾ་ཨ་གུ་རུ་བཛྲ་དྷ་ར་བྷ་དྲ་ར་ཀ་མཉྫུ་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་ཊི་གུ་རུ་ཞེས་པས་བསྐོར་བ། མདུན་དུ་ཨོཾ། རྒྱབ་ཏུ་ཨཱཿ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨི་ཨུ་རེ་རེ་ལེ་ལེ་ཨེ་ཨོ་ཨང་ཨཱཿ་ཞེས་པ་གཡོན་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛྷ་ཉ་ཊ་ཋ་ཌ་ཌྷ་ཎ་ད་ധ་དྷ་ധ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཁ་ས་ཧ་ཡ་ཞེས་པ་གཡས་སྐོར་དུ་ཡོད། དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷརྨ་ཡེ་དྷ་དྷ་མ་བ་ཡེ་དྷ་ཏེ་ཀེ་ཏ་ཐཱ་ག་ཏ་ཨེ་ཝཾ་ཏ་ཏེ་ཏེ་ཀཉྩ་ཡོ་ནི་རུདྡྷ་ཨེ་ཝཾ་བ་དྷི་མ་ཧཱ་ཤ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོ་ཕྲེང་བས་གཡས་སྐོར་དུ། དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བས་གཡས་སྐོར་དུ་འབར་བ་ཡོད། བཅོམ་ལྡན་ཐུབ་པའི་དབང་པོ་ཡང་། གནས་མཆོག་འདི་རུ་བྱོན་ནས་ཀྱང་། གང་འདི་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་གུ་རུ་ར་ཧུ་ཛྙཱ་ན་པུ་ཊི་གུ་རུ་སྭཱ་ཧཱ། རྗེ་བཙུན་ཡིད་བཞིན་འཁོར་ལོ་དང་། མཁས་པ་ངག་དབང་གྲགས་པ་དང་། པཎ་གྲུབ་རྡོ་རྗེ་གདན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། གང་འདི་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཧུ་ཛྙཱ་ན་པུ་ཊི་གུ་རུ་སྭཱ་ཧཱ། ལོ་ཆེན་རིན་ཆེན་གྲགས་པ་དང་། མཁས་པ་དབང་ཕྱུག་ལེགས་པ་དང་། བཤེས་གཉེན་ འབྲས་བུ་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། ཆོས་ཀྱི་ཟླ་འོད་གཞོན་ནུ་དང་། མགོན་པོ་ཚུལ་ཁྲིམས་སྙིང་པོ་དང་། སྒོམ་བྱུང་ཤེས་རབ་བྱང་ཆུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། མཚུངས་མེད་དྭགས་པོ་བསྟན་འཛིན་དང་། ཆོས་རྗེ་འབྲི་གུང་གླིང་པ་ཡང་། བླ་མ་དམ་ཆོས་གླིང་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་སྭཱ་ཧཱ། རྣམ་འདྲེན་ཆོས་ཀྱི་ཚུལ་ཁྲིམས་དང་། མཉམ་མེད་བླ་མ་ལ་ལུང་པ། མཁས་གྲུབ་རྡོར་གླིང་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་སྭཱ་ཧཱ། དགེ་སློང་ཆོས་ཀྱི་དབང་ཕྱུག་དང་། བདེ་མཆོག་བྱང་ཆུབ་བཟང་པོ་ཡང་། ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། སྤྱན་སྔ་ཚེ་དང་ལྷ་དབང་དང་། ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། ས་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། མཁན་ཆེན་བློ་བཟང་རྒྱལ་མཚན་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། སྐྱབས་དང་དབང་ཕྱུག་རབ་བརྟན་དང་། རྡོ་རྗེ་འཆང་དབང་བཀའ་བརྒྱུད་པ། མཁན་ཆེན་ཚེ་དབང་ལྷུན་གྲུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏམ་ཀུ་ར་རཱ་ཡུ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱལ་མཚན་དང་། གནས་བརྟན་འཇམ་དབྱངས་གྲགས་པ་དང་། མཁས་བཙུན་བློ་བཟང་བསྟན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་ གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་ར་རཱ་ཧི་བོ་ནི་ཛྙཱ་ན་བོ་དྷི་གུ་རུ་སྭཱ་ཧཱ། རབ་འབྱམས་རིགས་ལ་དབང་བསྒྱུར་བའི། ཁྱབ་བདག་ངག་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བླ་མ་རྣམས་དང་མདུན་བསྐྱེད་ཀྱི་ཚོམ་བུའི་ཐུགས་ཀ་ནས་ཀྱང་འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ལྗང་བ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་། མཉམ་གཞག་གི་སྟེང་ན་འཛིན་པ་མདའ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་བྱོན་ཞིང་གང་ནས་ལུས་པའི་དཔལ་ལྡན་བླ་མའི་དབང་པོ་སྟོང་གཟུགས་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དག། འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོའི་སྔགས་ཕྲེང་དང་བཅས་པ་ལས་ཀྱང་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར། སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། དཔལ་ལྡན་བླ་མ་དམ་པའི་དབུ་གཙུག་ནས་ཞབས་སེན་གྱི་བར་ཐམས་ཅད་མེར་གྱིས་ཁེངས་པས་མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་ཀྱང་བདུད་རྩིའི་ཟེགས་མ་བཀྲག་མེད་ཡོད་པར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་ཤར་བ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་ཐམས་ཅད་དག། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་སྤྲོས། སྐུ་ལུས་ཀྱི་ཕྱི་རོལ་འདོམ་གང་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་ཚེ་དང་སྐུ་གཟུགས་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དཀར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་སེར་པོའི་གུར་ཁང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱུ་རུའི་མདོག་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་སེར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་དམར་པོའི་གུར་ཁང་དུ། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དམར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གྱི་ཞུ་བའི་མདོག་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་གྱུར། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་མཐིང་གའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་ལྗང་གུའི་གུར་ཁང་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད། དངོས་གྲུབ་ཐམས་ཅད་ལྡན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར། འོད་ལྗང་ཁུའི་གུར་ཁང་གི་ཕྱི་རོལ་དུ་སྔར་ཙམ་དུ་འོད་མཐིང་གི་གུར་ཁང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་གྱུར། འོད་ཀྱི་གུར་ཁང་དྲུག་པོ་ཐམས་ཅད་ཀྱང་གི་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་གྱུར། སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བ་ཚྭ་ཐམས་ཅད་ཨུཏྤ་ལ་སྔོན་པོ་ཁ་བྱེ་མ་བཏགས་པ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བུ་ལོན་གྱིས་གཏམས་པར་གྱུར། འོད་དཀར་པོའི་གུར་ཁང་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་སྤུ་ཅན་བྱ་སྡེར་ཁ་བྱེ་བ་ལྟ་བུའི་གཡས་སྐོར་དུ་འཁོར་བ་མེ་དཔུང་འབར་ཞིང་འཁྲུགས་པའི་གདོན་བགེགས་ཐམས་ཅད་བྱ་སྒྲོ་གར་གྱི་ཟེར་མ་དུ་བབས་པ་ཚར་གཅོད་དུ་ཚིམ་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་མ་དུ་ཅི་རེ་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན་པ་རི་ཀུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་མ་དུ་ཅི་རེ་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་ཀ་རི་ཏ་ཀ་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་ཁྱེད་སྐྱབས་མཆི། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝཱ་ར་ལྟ་བུ་ཐམས་ཅད་ཀྱི། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། དོན་ནི་སྔོན་སངས་རྒྱས་ཀྱིས་རྩོད་པའི་དུས། འགྲོ་རྣམས་ཕྱག་གི་ཡ་གྱལ་ཉིད་མཛད་པའི། ཐུགས་བསྐྱེད་དམ་བཅའ་རྡོ་རྗེ་ལྟ་བུ་ཅན། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀུན། རྩ་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་གཉིས་པ་ཞབས་བརྟན་གསོལ། རྗེ་བཙུན་གཙུག་ལག་ཆགས་ཐོགས་མི་མངའ་ཞིང་། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་ཕྱོགས་བརྒྱར་སྤེལ། རྒོལ་ངན་བདུད་ཀྱི་གླང་པོ་ལས་ཕམ་མཁན། དེ་འདྲའི་སྨྲ་བའི་སེང་གེ་ཞབས་བརྟན་གསོལ། སྣང་གསུམ་འགྱུ་གསུམ་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་འགྲོས་བཞིན་ཏེ། སྐུ་བཞི་ཡེ་ཤེས་མངོན་སུམ་བརྙེས་མཛད་པ། ཁྱབ་བདག་རྡོ་རྗེ་འཆང་དབང་ཞབས་བརྟན། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་དོན་གཉིས་སུ་མེད་པའི་གནད་ཀྱི་རིགས། ཡེ་ཤེས་ཉི་མའི་ཟེར་གྱིས་མི་བརྫི་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་གབ་པ་རྣམ་འབྱེད་ཀུན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་རྟེན་འབྲེལ་སྤྲུལ་པ་ཆེ། ཆགས་ཡང་གདོད་ནས་སྐྱེ་མེད་རབ་བྱེད་པ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་ཀླུ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་མཐོང་མཁས་རིགས་ལྡན་པདྨ་དཀར། བོ་དྷི་ལྗོངས་སུ་རྒྱལ་བའི་རྗེས་སུ་སྟོན། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་ལོ། བྲི་གང་མེད་པར་ལྷུན་གྱིས་རྫོགས་པ་ཆེ། ཆགས་མེད་རང་བྱུང་འབྲས་བུའི་རྒྱལ་སར་བརྙེས། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་སྦྱིན་བདག་ཆེ། མ་འདྲེས་ཕྱག་གི་འབྲེལ་ལ་ངེས་པར་འབྲེལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་ཉིད། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། ཀུན་ཤེས་བདག་ཅག་ལན་བརྒྱར་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། བླ་མེད་བདུད་འདུལ་རྩ་བརྒྱུད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པ། ལྟ་ངན་ལོག་ལྟའི་བྲག་རི་གཞོམ་མཛད་པ། ཅི་མཛད་ཀེ་རུ་དགའ་བའི་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། ས་སོགས་གཞན་དུ་འགྱུར་བ་མེད་པ། གདུང་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེ་གདན་ལ་བཞུགས་འདྲའི་རྟེན་མཆོག་སྩོལ། འཆི་མེད་ལྷ་མཆོག་གསུང་གི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། དྲི་མེད་ཐུགས་ཀྱི་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན་པ་རི་ཀུ་རེ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན་པ་རི་ཀུ་རེ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན་པ་རི་ཀུ་རེ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན། གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོཿ་གུ་རུ་བཛྲ་ཏཱ་ར་པཱ་ར་ར་ག་མ་ཛུ་ཤྲཱི་ཧོཿ་ངེ་ར་སུ་མ་ཏི་ཛྙཱ་ན་ཅེ་ཏ་ན་དྷ་ར་ཀ་མ་ལ་ཤཱི་ལི་པ་ར་སྭཱ་ཧཱ། ཨཱ་ཡུ་པ་ཎི་ཛྙཱ་ན་པ་རི་ཀུ་རེ་ཡེ་སྭཱ་ཧཱ། མཁྱེན་ལྡན་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡེ་ཤེས་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་མཛད། སྣང་མཐའི་ཤཱཀྱ་སེང་གེ་སྤྱི་བོས་མཆོད། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཅིག། ཕྱི་དང་བོད་ཀྱི་མགོ་ནས་དབུགས་དབྱུང་དང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་དགེ་བ་རྣམས། འདི་དག་ལ་ཡང་སྐབས་མེད་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་བསྔལ་ཇི་སྙེད་མྱ་ངན་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལགས་ཀྱང་། དེ་སླད་བདག་ཅག་གངས་ལྗོངས་ལྷ་མིའི་མགོན། ལྷག་བསམ་བདེ་སྟོང་དྲག་པོའི་རྒྱན་རྫོགས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་སུ། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་པོས། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་གང་འདྲའི་དགེ་ཚོགས། མཁའ་ཁྱབ་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་གྱུར། གང་ཁྱོད་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་གླིང་འདིར་གླིང་འདིར་སྐྱེ་འགྲོ། བྱམས་དང་སྙིང་རྗེ་བསམ་སྦྱོར་སྒོམ་པས་ནི། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོད་མནར་གཅོད་དང་། གནད་ཀྱི་རྒུད་པའི་ནད་ཡང་འབྱུང་འགྲོ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག། དེ་སོགས་མ་བྱས་ཕྱི་ནང་ཆོས་མཐུན་ལ། ཆོས་ཀུན་ཕན་ཚུན་ཉེས་སྐྱོན་འདུ་བྱེད། དག་སྣང་ནོར་བུའི་འོད་དང་མི་འབྲལ་བར། ཆེད་དུ་སྒྲུབ་པའི་བྱ་བ་ལོ་ལེགས། ལྷག་པར་བསིལ་ལྡན་ལྗོངས་སུ་སྐྱེ་བའི་རྟེན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། བོད་འབངས་འཕྲལ་ཡུན་བདེ་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་རྒྱུ། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་བུམ་པ་རབ་བརྟན་ནས། སྐྱེ་ཀུན་ཕྱག་ན་པདྨོའི་རྗེས་འཛིན་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱིས་ཞི་ཞིང་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་བཟློག་བྱེད་ཤོག། མཁྱེན་བརྩེ་ཡོན་ཏན་མཐའ་དག་ཀུན་རྫོགས་ཤིང་། སྤེལ་བ་གདམས་ངག་ཡིད་བཞིན་ཀུན་གྱི། རྟེན་འབྱུང་གཏམ་གྱི་སྡུག་ཀུན་ཞི་མཛད་པ། རྣམ་འདྲེན་ཤཱཀྱ་སེང་གེའི་རྗེ་བོ། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་བོད་ཀྱི་གོ་གནས་དབུགས་དབྱུང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་དགེ་བ། དེ་ལྟར་ན་ཡང་སྐབས་མེད་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་གནོད་བྱེད། དོགས་སེལ་ཇི་སྙེད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལགས་པས། དེ་སླད་བདག་ཅག་གངས་ལྗོངས་ལྷ་མིའི་མགོན། ལྷག་བསམ་འདྲེ་གདོན་དགྲ་བོའི་གཉེན་དུ། བདེ་གཤེགས་མཚན་བཟང་གཙུག་ཏོར་རྩེ་འཆང་སོགས། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་པོས། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་མཆིས་དང་། གཞན་ཡང་དུས་གསུམ་བདག་འདྲའི་དགེ་ཚོགས། མཁའ་སྤྱོད་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་བརྟན་ཕྱིར་བསྔོ། སྐྱབས་མགོན་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་གླིང་འདིར་གླིང་འདིར་སྐྱེ་འགྲོ། བྱམས་དང་སྙིང་རྗེ་བསམ་སྦྱོར་སྒོམ་པས་ནི། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོད་མནར་གཅོད་སོགས། གནད་ཀྱི་རྒུད་པའི་ནད་ཡང་འབྱུང་འགྲོ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ། དེ་སོགས་མ་བྱས་ཕྱི་ནང་ཆོས་མཐུན་ལ། ཆོས་ཀུན་ཉིན་མཚན་དོན་གཉེར་དོན་གཉེར་ཏེ། དག་སྣང་ནོར་བུའི་འོད་དང་མི་འབྲལ་བར། ཆེད་དུ་སྒྲུབ་པའི་བྱ་བ་ལོ་ལེགས། ལྷག་པར་བསིལ་ལྡན་ལྗོངས་སུ་སྐྱེ་བའི་རྟེན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི། བོད་འབངས་འཕྲལ་ཡུན་བདེ་དོན་མྱུར་འགྲུབ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་ཐོག། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ། ལྷག་བསམ་རྣམ་དཔྱོད་བུམ་པ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་འཛིན། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱིས་ཞི་ཞིང་ཆོས་སྲིད་ལེགས་ཚོགས། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་བཟློག་བྱེད་ཤོག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། སིདྡྷི་ཡོ་གི་ནི་ཛྙཱ་ན་བྷ་ར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་པིནྡ་ས་ར་པ་ར་ར་མ་ཛུ་ཤྲཱི་ཨོཾ་ཨིནྡྲ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་པ་ར་སྭཱ་ཧཱ། ཨ་ཡུ་བུ་ནི་ཛྙཱ་ན་བྷ་ར་གུ་རུ་སྭཱ་ཧཱ། ཨོཾ་པདྨ་སཱ་དྷུ་ས་མ་ཡ་མ་ནུ་བ་ལ་ཡ་པདྨ་ས་ཏེ་ན་བ་བེ་ཏ་ཏེ་རེ་མེ་བ་སོ་ཏེ་ཀྱེ་མ་སོ་བ་ཛྙཱ་ན་ར་ནི་སྭཱ་ཧཱ། སྭཱ་ཧཱ་ཨོཾ་སྭཱ་ཧཱ་སྭཱ་ཧཱ། ཨོཾ་བྷ་ག་ཝེ་སྭཱ་ཧཱ། ཏ་ཐཱ་ག་ཏ་པདྨ་མ་པདྨ་བྷ་ཝ་ས་མ་ཡ་སཱ་དྷུ་ཨཱོཾ། ལྷ་དང་མིའི་ མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་། བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དེ་བཞིན་ཉིད་དུ་གྱུར་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་། བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དེ་བཞིན་ཉིད་དུ་གྱུར། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་། བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དེ་བཞིན་ཉིད་དུ་གྱུར། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་སྟོབས་ཀྱིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་དོན་གཉིས་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་དུས་གཉིས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། འདི་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་ཉིད་བསྟོད། མེ་ཏོག་དམ་པ་དྲི་ངད་ལྡན་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆབ་དང་། ཕྱེ་མ་ཕུར་མ་རེག་ལ་མཉམ་པ་དང་། གུས་པས་དགྱེས་པར་འབབ་པའི་ཆུ་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་གྲོལ་མ་ཐག། བྱང་ཆུབ་རིམ་པར་སངས་རྒྱས་མ་གཤེགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་ཀུན་བསྐོར། མྱ་ངན་དག་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། རྒྱལ་བ་གཞན་གྱི་དོན་ཉིད་ཞུ་བ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཇི་སྲིད་ལོ་བརྒྱར་བརྟན་པའི་ཡིད་འཕྲོག་པ། ལེགས་མཆོག་དེ་ནི་རྒྱལ་བ་སྲས་བཅས་ལ། དད་པས་ཐོབ་པ་དེ་དག་ཀུན། འབྱུང་ལྡན་བསྟན་འཛིན་སྲས་ལ་སྤྱོད་པར་ཤོག། རྒྱལ་བའི་དོན་མཆོག་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་བྲི་བགྱི་མི་མངའ་ཡང་། བདག་ཅག་བསོད་ནམས་ཞིང་དུ་གྱུར་སླད་དུ། ཞི་དང་རྗེས་འཛིན་བྱ་བ་འདི་འབུལ་བས། དུས་ཀུན་དགེ་བའི་ལོ་ཏོག་འཕེལ་བགྱིས་ནས། བདེ་བ་ཅན་དུ་པདྨོ་ལས་སྐྱེས་ཏེ། ཏིང་འཛིན་ཆོས་དང་ཚུལ་ལ་སྤྱོད་པར་ཤོག། ནུབ་ཕྱོགས་ཙན་དན་ཤིང་གི་སྡོང་པོ་དང་། རྣམ་པར་རྒྱལ་མ་ཡིད་བཞིན་འཁོར་ལོ། འཆི་མེད་ལྷ་མཆོག་རྡོ་རྗེ་ཆུ་འཛིན་ལས། ཚེ་བཞིན་དངོས་གྲུབ་ཆར་ཆེན་ལྡན་ལྡན་པ། རིགས་ཀྱི་འགྲོ་ལ་ཅི་སྟེ་མི་སྟོན་ནོ། བརྩེ་ལྡན་ཆོ་འཕྲུལ་ཐུབ་དབང་ཙན་དན་ཤིང་། གང་ཞིག་བདེ་འགྲོའི་གཉེན་སུ་ཤར་བའི་གཟུགས། དབྱེར་མེད་བསྐལ་བརྒྱའི་བར་དུ་བསྟེན་དུ་གསོལ། ཀུན་གྱི་རྟེན་དུ་འདོད་ལས་མཛད་པ་བཞིན། ཀུན་ལ་སྨན་ཞིང་དགེ་འདུན་འགྲོ་བ་རྣམས། ཕན་བདེ་འབྲས་བུའི་སླད་དུ་འཛད་མེད་མགོན། འགྱུར་མེད་རྡོ་རྗེ་ལྟ་བུར་བསྟན་དུ་གསོལ། གངས་ཅན་འཛིན་མའི་ལྟོ་བ་དུ། ལྷན་ཅིག་བཞད་པའི་ཡུམ་ནི་བསྐལ་བརྒྱར་རབ་བཞུགས་ནས། བོད་ཁམས་སྐྱེ་དགུ་མ་ལུས་ཕན་བདེའི་སར། འགོད་པའི་ཞིང་དུ་ལྷུན་གྱིས་གྲུབ་གྱུར་ཅིག། དཔལ་ལྡན་ལྷ་མོ་བརྒྱ་བྱིན་སྐུ་ལྔ་སོགས། དུས་གསུམ་རྒྱ་མཚོའི་རྡུལ་ལ་ཉེར་བཞུགས་ཤིང་། མི་གསུམ་འབྱུང་པོའི་མུན་པ་དྲུངས་ཕྱུང་ནས། འདོད་དོན་མཐའ་དག་ཞི་བར་བྱིན་གྱིས་རློབས། རྒྱལ་བ་བརྒྱ་དང་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས། འགྲན་དང་བྲལ་བའི་མགོན་དུ་ཤར་བའི་རྒྱལ་བ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཞུ། དཔལ་འཛམ་བུ་མི་དབང་ཆེན་གསེར་གྱི་ས་གཞི། དཔལ་འཛམ་རི་ཡི་ཞེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་རྒྱུན་ལྡན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་གི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་སྐྱེལ་མ་ཕྲེང་བ། གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་བསྐྲུན་ཅིང་རྩ་བ་དང་དགེ་བར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་འབྱུང་ཚོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་མགོན་དུ་བྱ་བའི་རྒྱལ་བ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། ཕྱི་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་དཀྱིལ་འབྱུང་བཞི་མེ་ཏོག་རི་རབ་གླིང་བཞི་ཉི་ཟླའི་རྒྱལ་པོ་འདི། སངས་རྒྱས་ཞིང་དུ་མི་བསྟན་པའི་དབང་ཡིན། འགྲོ་བའི་ནང་དུ་བྱིན་རླབས་བྱེད་པ། སོགས་འདི། ཞབས་སེན་འཆར་ཀའི་འོད་དམར་མཐའ་འགྲོ་རྡུལ་གྱི་ཕྲེང་བའི་ཆ་ཤས་ཤིང་། རགས་པའི་ཅོད་པན་ལན་བརྒྱར་བཏུད་ཅིང་། མི་བདག་ལྷ་དབང་ཀླུ་ཡི་རྒྱལ། སྲིད་ན་ཆེ་བ་དེ་དག་གིས་མཚོན། མཁའ་ཁྱབ་ལུས་ཅན་ཡོངས་ཀྱི་མགོན། ཁྱབ་བདག་རྡོ་རྗེ་སེམས་དཔའི་དངོས། དཔལ་ལྡན་བླ་མ་ལ་ཕྱག་འཚལ་ཞེས། དད་པའི་མཚོ་ལས་སྐྱེས་པའི་བདུད་རྩི་ཡི་མེ་ཏོག་མངོན་པར་འཐོར་བས། དགེ་ལེགས་ཀྱི་ལམ་ཡངས་པོར་ཕྱེ་ནས་སྐབས་སུ་བབ་པའི་གསོལ་བར་བྱ་བ་ལ། དེ་ཡང་ཇི་སྐད་དུ། འཆི་མེད་བཅོམ་ལྡན་མགོན་པོ་ཚེ་དཔག་མེད། འཆི་མེད་གཙུག་ཏོར་རྣམ་པར་རྒྱལ་མའི་ཞབས། འཆི་མེད་ཚེ་སྦྱིན་ཡིད་བཞིན་འཁོར་ལོ་སོགས། འཆི་མེད་ཚེ་ལྷ་རྒྱ་མཚོའི་དངོས་གྲུབ་སྩོལ། ཞེས་འཆི་མེད་ཚེ་ཡི་དངོས་གྲུབ་མ་ལུས་པ་ཅིག་ཅར་མགྲོན་དུ་འགུགས་པའི་ལེགས་བྱས་ཤིས་པའི་བདེན་ཚིག་སྔོན་དུ་བཏང་ནས། དེ་ཡང་ཇི་སྐད་དུ། དབུ་མ་ལ་འཇུག་པ་ལས། ཞི་སྐུ་དཔག་བསམ་ཤིང་ལྟར་གསལ་གྱུར་ཅིང་། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག། འགྲོ་དྲུག་བར་དུ་འཇིག་རྟེན་འབྱོར་ལས་ཐར། འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར། ཞེས་གསུངས་པ་ལྟར་མཐའ་ཡས་པའི་ནམ་མཁའི་ཁྱོན་གྱིས་གཞལ་བའི་སྐྱེ་དགུ་རྣམས་ཀྱི་ཉེར་འཚོའི་དབང་པོ། གཏིང་དཔག་དཀའ་བའི་ཐུགས་བསྐྱེད་དང་སྨོན་ལམ་གྱི་ཆུ་ཚོགས་ཆེན་པོ་ལས་ནི་ལེགས་པར་འོངས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་དྲི་བཞོན་གྱི་ཤིང་རྟས་ནི་ལན་གཅིག་མ་ཡིན་པར་ཡང་དང་ཡང་དུ་དྲངས། སྒྲིབ་གཉིས་ཆུ་ལྡན་གྱིས་རྣམ་པར་དབེན་པའི་ཆོས་སྐུ་བདེ་བ་ཆེན་པོའི་མཁའ་དབྱིངས་སུ་ནི་ལེགས་པར་སོན། གཟུགས་སྐུ་རྣམ་གཉིས་ཀྱི་རོལ་རྩེད་ཟླ་ཉིའི་དཀྱིལ་འཁོར་རྨད་དུ་བྱུང་བ་ལས། ཕྱོགས་རིས་དང་བྲལ་བའི་ཕྲིན་ལས་ཀྱི་འོད་ཟེར་རྟག་ཏུ་འཕྲོ་བའི་ངང་ཚུལ་ཅན་གྱི་རྒྱལ་བའི་དབང་པོ་རྣམས་ནི་ནམ་ཡང་ཟག་པ་མེད་པའི་ཆོས་ཀྱི་ཟབ་མོ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་ཇི་ལྟར་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་དང་། དཔག་བསམ་གྱི་ཤིང་ལས་འདོད་དགུ་མཐའ་དག་འབྱུང་བའམ། ནོར་བུ་ཆུ་ཤེལ་དྲི་མ་མེད་པ་ཚོན་ཁ་དོག་སྣ་ཚོགས་པ་དང་འཕྲད་པ་ན། དེ་དང་དེའི་ཁ་དོག་འཛིན་པ་ཇི་ལྟ་བ་བཞིན་དུ་གདུལ་བྱ་རྣམས་ཀྱི་ཁམས་དང་དབང་པོ་དང་བསམ་པ་དང་བག་ལ་ཉལ་དང་རྗེས་སུ་མཐུན་པར་གཟུགས་སྐུའི་རྣམ་རོལ་གྲངས་གཞལ་བར་དཀའ་བ་ཇི་སྙེད་ཅིག་སྟོན་པར་མཛད་པ་ལས། དེང་སྙིགས་དུས་ཀྱི་འགྲོ་བ་སྤྱི་དང་བྱེ་བྲག་རང་ཅག་ཁ་བ་རི་པ་ཡོངས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་གཅིག་པུར་གྱུར་པ། ཚེ་རབས་ལས་སྨོན་གྱིས་འབྲེལ་བའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། གངས་ཅན་ལྷ་གཅིག་ཕ་མཆོག་ཕྱག་ན་པདྨོ་སྡོམ་བརྩོན་ངུར་སྨྲིག་ཁུ་བྱུག་གི་རྣམ་པར་རོལ་པ། མཐོང་ཐོས་དྲན་རེག་གི་འགྲོ་བ་མཐའ་དག་སྨིན་ཅིང་གྲོལ་བའི་ལམ་བཟང་པོ་ལ་སྦྱོར་བར་མཛད་པའི་ཕན་བདེའི་འབྱུང་གནས་ཆེན་པོ་འཇིག་རྟེན་གྱི་ཁམས་ཀུན་ཏུ་ཞི་བ་དང་བདེ་ལེགས་ཀྱི་དཔལ་ཡོན་སྒོ་ཀུན་ནས་འབྱེད་པར་མཛད་པའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། བསྟན་དགེ་ཡོན་ཏན་རྒྱ་མཚོའི་ཕ་རོལ་ཏུ་སོན་པའི་མང་ཐོས་འདུལ་བ་འཛིན་པ་ཡོངས་ཀྱི་གཙུག་རྒྱན་བྱམས་པ་དང་སྙིང་རྗེའི་གཞན་དབང་དུ་གྱུར་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། བུ་གཅིག་པུའི་མ་ལྟར་བྱམས་པའི་སྤྱན། སྤྱན་རས་ཀྱིས་སྐྱོང་བའི་རྒྱལ་སྲས་སེམས་དཔའ་ཆེན་པོ་རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་ངེས་པ་དོན་གྱི་རྡོ་རྗེ་འཆང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དགོས་པ་དང་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་ཀྱི་ཞབས་པད་ཕྲེང་ལྡན་ཆེ་དགུ་ཡོངས་ཀྱི་སྤྱི་བོས་མཆོད་པའི་རྡོ་རྗེའི་ཁྲི་འཕང་མངོན་པར་མཐོ་བ། སྲིད་ཞིའི་དགེ་ལེགས་ཀྱི་འོད་སྟོང་འབར་བའི་དྲུང་དུ། མགོན་པོ་ཐུགས་རྗེའི་གཏེར་ཆེན་གང་ཉིད་ཀྱི་ངོ་མཚར་རྨད་དུ་བྱུང་བའི་འཕྲིན་ལས་ཀྱི་ཞོ་ཤས་དུས་རྟག་ཏུ་འཚོ་བ། དབུས་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་བཅས་ཐུན་མོང་ནས་དོན་ཡན་ལག་བདུན་པ་མཎྜལ་དང་བཅས་པ་སྔོན་དུ་འགྲོ་བའི་སྒོ་ནས་ལུས་ཀྱི་འཁྲི་ཤིང་ས་ལ་ཕབ་ཅིང་། སོར་བཅུའི་འདབ་བརྒྱ་སྤྱི་བོར་བཀོད་དེ་གསོལ་བར་བྱ་བ་ལ། དེ་ཡང་ཇི་སྐད་དུ་དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་ནམ་མཁའ་དྲི་མ་མེད་ལ། དག་སྣང་གསང་བར་འབྱུང་བའི་ཕྱིར། སྔོན་ཚེ་སྟོབས་བཅུ་རྒྱས་པའི་ས་ལ། ཁྱོད་ཀྱིས་སླར་ཡང་འབད་གྱུར་ཅིང་། འོག་མིན་དུ་ནི་གང་གི་དོན་དུ། འབད་གྱུར་གོ་འཕང་མཆོག་ཞི་བ། ཡོན་ཏན་མཐའ་དག་མཐར་ཐུག་མཚུངས་པ་མེད་དེ་ཁྱོད་ཀྱིས་བརྙེས། ཞེས་གསུངས་པ་ལྟར་མགོན་པོ་གང་ཉིད་ནི་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས། རྫོགས་སྨིན་སྦྱངས་གསུམ་གྱི་ཕ་མཐར་སོན་ཅིང་བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་ནས་སྟོབས་བཅུ་དང་མི་འཇིགས་པ་བཞིའི་བདག་ཉིད་དེ་བཞིན་གཤེགས་པ་འོད་ཟེར་ཀུན་པ་དཔག་ཚད་ཀྱི་རྒྱལ་པོ་ཞེས་བྱ་བའི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཅེས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཚུལ་བཟུང་སྟེ། གང་གི་དབང་པོའི་སྒོ་དང་སྐུ་ཡི་བ་སྤུའི་བུ་ག་རྣམས་སུ་སངས་རྒྱས་ཀྱི་ཞིང་གི་བཀོད་པ་སྣ་ཚོགས་པ་བཟུང་ནས། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ཚངས་པ་བརྒྱ་བྱིན་འཁོར་ལོས་སྒྱུར་རྒྱལ་དགེ་སྦྱོང་བྲམ་ཟེ་ཚོང་དཔོན་ཁྱིམ་བདག་བྱ་དང་རི་དྭགས་ ཐ་ན་གཟིངས་དང་ཟམ་པ་ཚུན། ངོ་མཚར་སྤྲུལ་པའི་རོལ་གར་མཐའ་ཀླས་པས། ནམ་མཁའ་ཇི་སྲིད་པར་གནས་པ་དེ་སྲིད་དུ། སེམས་ཅན་གྱི་དོན་མཛད་པའི་ཚུལ། མདོ་སྡེ་ཟ་མ་ཏོག་བཀོད་པ་དང་། སངས་རྒྱས་ཕལ་པོ་ཆེའི་མདོ་དང་། པདྨའི་དྲ་བ་ཅན་གྱི་རྒྱུད་ལ་སོགས་པ་མདོ་རྒྱུད་མཐའ་ཡས་པ་ནས་གསུངས་པའི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་གྱི་མཐའ་དང་གྲངས་ནི་སྟོབས་བཅུ་མངའ་བ་རྣམས་ཀྱི་ཡེ་ཤེས་འབའ་ཞིག་གི་སྤྱོད་ཡུལ་ལས། ཚུར་མཐོང་བའི་བྱིས་པ་སོ་སོའི་སྐྱེ་བོ་ཐ་མལ་པ་བདག་ལྟ་བུའི་བདག་ག་ལ་ཞིག་བསྟན་པ་འདི་ཡི་དབང་དུ་བྱས་ན་ཡང་། འཇམ་དཔལ་རྩ་རྒྱུད་དང་ལྷ་མོ་དྲི་མ་མེད་པའི་འོད། བཀའ་གདམས་གླེགས་བམ་སོགས་ལས་གསལ་བར་གསུངས་པ་བཞིན། སྔོན་སྟོན་པའི་སྤྱན་སྔར་བྲམ་ཟེའི་ཁྱེའུ་སྣང་བ་ནས་བཟུང་སྟེ་ཆོས་རྒྱལ་དགེ་བ་དཔལ་གྱི་བར་གྱི་འཕགས་པའི་ཡུལ་གྱི་འཁྲུངས་རབས་དུ་མ་དང་། ལྷག་པར་བཀའ་གདམས་གླེགས་བམ་ལས། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། རི་པདྨ་སྟོང་ལྡན་དབྱིབས་ལེགས་པ་ཞེས་བྱ་བ་ལ་སོགས་པ་ནས། ཡུལ་བཀྲ་ཤིས་འབྱུང་ལྡན་ཁྱོད་ཀྱི་ཞིང་། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། ཅེས་སོགས་གནས་དང་གང་ཟག་གསལ་བར་ལུང་བསྟན་པ་བཞིན། བོད་ཡུལ་གངས་ཅན་གྱི་ལྗོངས་ལྷག་པར་བརྩེ་བའི་གདུལ་ཞིང་དུ་གཟིགས་ནས། སྤྲེའུ་བྱང་ཆུབ་སེམས་དཔའི་རྣམ་པར་རོལ་ཏེ། ཐོག་མར་མི་ཡི་འགྲོ་བ་སྤེལ། ལྷ་ཐོ་ཐོ་རི་གཉན་བཙན་གྱི་རྣམ་པར་རོལ་ཏེ། དམ་པའི་ཆོས་ཀྱི་དབུ་བརྙེས། ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་པར་རོལ་ཏེ། སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་རྣམ་པར་རོལ་ཏེ། རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པ་དར་རྒྱས་སུ་མཛད་པ་ནས་བཟུང་། རྒྱལ་བློན་གྱི་རོལ་གར་དུ་མ་དང་། གཞན་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས། མངའ་བདག་ཉང་རལ་གུ་རུ་ཆོས་དབང་། ས་ཆེན་ཀུན་དགའ་སྙིང་པོ། འགྲོ་མགོན་ཆོས་རྒྱལ་འཕགས་པ། ཞང་གཡུ་བྲག་པ་དང་གཡའ་བཟང་པ། ཆོས་སྨོན་ལམ་ལ་སོགས་པ། རིས་སུ་མ་ཆད་པའི་ཏིང་འཛིན་གྱི་སྐྱེས་བུ་མཁས་པ་པཎྜི་ཏ་དང་གྲུབ་པ་ཐོབ་པའི་རྣལ་འབྱོར་པ་ལ་སོགས་པ་བྱང་ཆུབ་སེམས་དཔའི་ཟློས་གར་མཐའ་ཡས་པའི་རྣམ་པར་རོལ་ཏེ། ཐུན་མོང་མ་ཡིན་པའི་གདུལ་ཞིང་གངས་ཅན་ལྗོངས་ཀྱི་ལུས་ཅན་རྣམས་ཆོས་དང་ཟང་ཟིང་གི་སྒོ་ནས་འདུལ་བ་དང་། མ་སྨིན་པ་སྨིན་པ་དང་། སྨིན་པར་གྲོལ་བར་མཛད་པའི་ངང་ཚུལ་བསམ་བརྗོད་ཀྱི་ཡུལ་ལས་འདས་ཤིང་། ལྷག་པར་བཀའ་གདམས་གླེགས་བམ་ལས། སྤྱན་རས་གཟིགས་དབང་བཟང་པོར་སྤྲུལ། ཞེས་གསུངས་པ་ལྟར། རྗེ་ཐམས་ཅད་མཁྱེན་པ་ཕྱག་ན་པདྨོ་དགེ་འདུན་གྲུབ་པ་དཔལ་བཟང་པོ་ནས་བཟུང་སྟེ། གསུམ་ལྡན་ངུར་སྨྲིག་གར་གྱི་རྣམ་པར་རོལ་ཞིང་། མཁས་བཙུན་བཟང་གསུམ་དང་ལྡན་པའི་རྒྱལ་བའི་དབང་པོའི་སྐུ་ཡི་ཕྲེང་བ་གསེར་རིའི་ཕྲེང་བ་ལྟར་ཟམ་མ་ཆད་པར་བྱོན་ནས། སྟོན་པའི་བསྟན་པ་ལ་སྟོན་པ་གཉིས་པ་བྱོན་པ་ལྟ་བུའི་མཛད་པ་འཕྲིན་ལས་ངོ་མཚར་བར་བསྐྱངས་ཤིང་། ཀུན་གཟིགས་རྒྱལ་དབང་ལྔ་པ་ཆེན་པོས་གདུལ་ཞིང་བསིལ་ལྡན་གངས་རིའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ཕན་ཚུན་མཆོད་རྟེན་སོགས་ཀྱིས་ཆེས་གུས་པའི་ངང་བ་ལས་སྐྱབས་ཕྱིར། འཛམ་གླིང་ཆེ་དགུ་ཡོངས་ཀྱི་ཅོད་པན་དུ་ཞབས་སེན་མངོན་པར་བཀོད་དེ། གངས་ལྗོངས་ཆོས་སྲིད་ཡོངས་ཀྱི་བདག་པོའི་སྐུར་བཞེངས་པ་ནས་བཟུང་། ཐུགས་རྗེ་དང་འཕྲིན་ལས་ཀུན་སྙོམས་ཉི་མ་ལྟ་བུའི་འོག་ནས། གངས་ཅན་བསྟན་འགྲོ་མཐའ་དག་ཉེ་བར་འཚོ་བཞིན་པ་ནས། རྗེ་གོང་མ་སྐུ་ཕྲེང་13པ་ཆེན་པོའི་མ་འོངས་སྔོན་གཟིགས་ཀྱི་ཞལ་གདམས་རིན་པོ་ཆེ་རྩ་བས་མཚོན། ཆོས་སྲིད་ཀྱི་མཛད་འཕྲིན་འོད་སྟོང་འབར་བས་གངས་ཅན་བསྟན་འགྲོ་ཡོངས་ལ་བཀའ་དྲིན་ཚད་ལས་འདས་པ་བསྐྱངས་པར་མ་ཟད། ལྷག་པར་དེང་བདག་ཅག་སྙིགས་མ་ལྔ་བདོའི་འགྲོ་བ། དམུས་ལོང་མིག་བུས་བོར་བའམ། བྱིས་པ་འབྲོག་དགོན་སྟུག་པོར་འཁྱམས་པ་ལྟ་བུ་རྣམས་ལ་ལྷག་པར་བརྩེ་བས་འཕགས་མཆོག་འཇིག་རྟེན་དབང་ཕྱུག་ཉིད་སླར་ཡང་མིའི་ཤ་ཚུགས་སུ་རོལ་ཏེ། བདག་ཅག་མགོན་མེད་པ་རྣམས་ཀྱི་མགོན་དང་སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་མདོ་སྨད་ས་ཡི་ཐིག་ལེར་གཟིགས་པ་རྣམ་པ་ལྔ་ལ་གཟིགས་ནས། ཡབ་ཡུམ་རིགས་རུས་ཕུན་སུམ་ཚོགས་པའི་རྒྱུད་ལས། མཐོང་གྲོལ་མཚན་དཔེའི་གཟུགས་སྐུ་གསར་དུ་བཞེངས། ལག་ལེན་ལུང་རྟགས་ཐམས་ཅད་རྩེ་མཐུན་བྱུང་བ་སོགས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། འཇལ་བྱེད་ཚད་མ་ཇི་སྙེད་པས། ལེགས་པར་གཞལ་བས་ན། འཁྲུལ་བྲལ་རྒྱལ་བའི་ཡང་སྲིད་དུ། ངེས་པ་བདེ་བླག་ཏུ་རྙེད་ནས། ཞབས་སེན་བཀྲ་ཤིས་ཀྱི་རེ་ཁཱ། གྲུ་འཛིན་གཉིས་པའི་གཞལ་མེད་ཁང་གི། མི་འཇིགས་གདོང་ལྔས་བཏེགས་པའི། གསེར་གྱི་ཁྲི་འཕང་མཐོན་པོར་མངོན་པར་བཞུགས་དགོས། སྐུ་གཞོན་ནུའི་དུས་ནས་ཕར་གྱི་སྤྱོད་པ་ལས་རིང་དུ་འདས་ཤིང་། དམ་པའི་རང་རྟགས་ཐམས་ཅད་གསལ་བར་མངོན་ཏེ། ལུང་དང་རྟོགས་པ་དམ་པའི་ཡོན་ཏན་དང་། ངོ་མཚར་རྨད་དུ་བྱུང་བའི་མཛད་པ་དང་འཕྲིན་ལས་ཐམས་ཅད་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་བཞིན་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་བྱུང་སྟེ། དེ་ཡང་མཐའ་མེད་པའི་འཁོར་བ་མཐའ་དག་ལས་ཐར་འདོད་ཀྱི་ངེས་འབྱུང་དྲག་པོ་ལྷན་སྐྱེས་སུ་མངའ་བ་ལྟར། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞིང་། རྟེན་སྐལ་གྱི་ཡོན་ཏན་ཕུན་སུམ་ཚོགས་པའི་མཁན་སློབ་དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་ཆོ་ག་རྣམ་པར་དག་པའི་སྒོ་ནས་ལེགས་པར་བཞེས་ཤིང་། དགག་སྒྲུབ་ཀྱི་བསླབ་བྱ་ཇི་སྐད་གསུངས་པ་རྣམས་སྐུ་ཉམས་སུ་བསྟར་བའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་རྟགས། གཙང་ཞིང་དྲི་ཞིམ་པ་དང་། གཟི་བརྗིད་ཆེ་ཞིང་ཡིད་དུ་འོང་བ། སྐུ་ལྟ་བས་ཆོག་མི་ཤེས་པ་ལ་སོགས་པ། ཞི་དུལ་གྱི་ཡོན་ཏན་བཅོས་མ་མ་ཡིན་པ་ལ་མངའ་བ་འབྱོར་བས་མང་ཐོས་གནས་བརྟན་འདུལ་བ་འཛིན་པ་ཡོངས་ཀྱི་གཙུག་རྒྱན་དུ་གྱུར། རིས་མེད་པའི་འགྲོ་བ་ཐམས་ཅད་ལ་བུ་གཅིག་པུའི་མ་ལྟར་བརྩེ་བས་ཀུན་ནས་བསླངས་ཏེ། ཡོངས་འཛིན་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱི་དྲུང་ནས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་བཀའ་སྲོལ་ལས་བྱོན་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པ་གཉིས་ལེགས་པར་ཤེས་ཤིང་རིགས་ཀྱི་རྟགས་ཡོངས་སུ་རྫོགས་པ་ལྟར་རྟགས་ཅན་གྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐོག་མ་ཉིད་ནས་ཐུགས་རྒྱུད་ལ་སྦྱོར་བཞིན་པ་དེ་ལྟར་ན་ཡང་ཆོ་གའི་སྒོ་ནས་གསོས་བཏབ་པའི་རྐྱེན་ཚོགས་པ་བཅས་ཀྱི་བླང་དོར་གྱི་བྱེད་པ་ཕྲ་མོ་ལས་མི་འདའ་ཞིང་། བསླབ་པའི་གཞི་ཡོངས་སུ་རྫོགས་པའི་བདག་པས་གཞན་གཅེས་ཀྱི་རྟོག་པ་སྐུ་ཡི་སྐྱེ་བའི་ཕྲེང་བ་དུ་མར་གོམས་པས་མངོན་རྟགས་ངོ་མཚར་བ་དུ་མ་མངའ་བ་སོགས་རྒྱལ་སྲས་བྱེ་བའི་བདག་ཉིད་དུ་གྱུར། ཕྱི་ནང་གསང་བའི་དེ་ཉིད་10་སོགས་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཚང་བའི་རིགས་ཀྱི་ཁྱབ་བདག་ཆེན་པོ་རྣམས་ཀྱི་དྲུང་ནས་གསང་ཆེན་རྡོ་རྗེ་ཐེག་པའི་རྒྱུད་སྡེ་རིན་པོ་ཆེ་རྣམས་ཀྱི་སྨིན་བྱེད་དབང་གི་ཆུ་བོ་མ་ནུབ་པ་ལེགས་པར་གསན་ཅིང་། བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡུལ་ཡུལ་ཅན་ཐབས་ཀྱི་ཆ་དང་བཅས་པ་མངོན་པར་རྟོགས་པ་དོན་གྱི་སྡོམ་པ་ཐོབ་པར་མཛད། དབང་དུས་སུ་བཞེས་པའི་དམ་ཚིག་དང་སྡོམ་པའི་ཚོགས་རྡོ་རྗེ་ཐེག་པའི་རྒྱུད་སྡེ་རིན་པོ་ཆེ་རྣམས་ནས་ཇི་ལྟར་གསུངས་པ་བཞིན་ཇི་བཞིན་མཁྱེན་པ་དང་བསྲུང་བ་དང་དག་པར་མཛད་པ་ལ་བརྟུལ་བ་བརྟན་པོ་དང་ལྡན་པས། ཉེས་ལྟུང་གི་དྲི་མ་དང་དུས་དང་གནས་སྐབས་ཀུན་ཏུ་མི་འགྲོགས་པ་ལ་སོགས་པ་གསུམ་ལྡན་རྡོ་རྗེ་འཛིན་པ་ཡོངས་ཀྱི་རྗེ་བོར་བསྔགས་སོ། མཁས་གྲུབ་རྩོད་མེད་སྨྲ་བའི་ཁྱུ་མཆོག་དུ་མ་རིགས་ཀྱི་བདག་པོར་བཞེད་དེ། གཞུང་ཆེན་བཀའ་པོད་ལྔ་སོགས་བཅུ་ཕྲག་རིག་པའི་ཤེས་བྱའི་གནས་མཐའ་དག་ལ་ལུང་རིགས་དྲི་མ་མེད་པའི་ལམ་ནས་གསན་བསམ་དཔྱིས་ཕྱིན་པ་མཛད་པས་གངས་ཅན་ན་གྲགས་པའི་མཁས་པ་ཀུན་གྱི་གཙུག་ན་ཞབས་སེན་གྱི་རྟ་རྫིས་མངའ་གསོལ་བར་མཛད། གདན་ས་ཆེན་པོ་གསུམ་དང་ལྷ་ལྡན་སྨོན་ལམ་ཆེན་མོར་གྲྭ་སྐོར་དམ་བཅའ་མཛད་པའི་ལུང་རིགས་གདོང་ལྔའི་གད་རྒྱངས་མཐོན་པོས། མཁས་མང་རི་དྭགས་ཀྱི་ཁྱུ་ཚོགས་སྨྲ་བའི་སྤོབས་པ་རྨེག་མེད་དུ་བཅོམ། རིས་སུ་མ་ཆད་པའི་རིགས་ཀྱི་ཅོད་པན་དུ་མ་ལས། གངས་ཅན་གྱི་ལྗོངས་སུ་བཞུགས་པའི་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི། བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན་པས་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོར་ཐོན། གྱུར། གསན་བསམ་གནང་བའི་དོན་ཕ་རོལ་ཏུ་ཕྱིན་པའི་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཐེག་པའི་མཉམ་པར་བཞག་པ་དང་མ་བཞག་པའི་མངོན་པར་རྟོགས་པ་ཐམས་ཅད་ཆུ་བོའི་རྒྱུན་བཞིན་དུ་ཐུགས་ཉམས་སུ་བཞེས་པས་མཁས་གྲུབ་ཀྱི་གོ་འཕང་མཐོན་པོར་བཞུགས། སྐུ་གཞོན་ནུའི་དུས་ནས་གངས་ལྗོངས་ལྷ་མིའི་རྣམ་འདྲེན་དམ་པར་མངའ་གསོལ་བ་བཞིན། ཆོས་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བཞེས་ཏེ་བརྩེ་ཆེན་འཕྲིན་ལས་ཀྱི་གདུགས་དཀར་ས་གསུམ་གྱི་ལམ་ན་གཡོ་བའི་ཐུགས་རྗེའི་གྲིབ་བསིལ་སྣུམ་པོར་མངའ་གསོལ་བས། ཆབ་འབངས་སུ་གཏོགས་པ་མཐའ་དག་སྙིགས་ལྔའི་ཚ་གདུང་ལས་སྐྱོབ་པར་མཛད་ཅིང་བདེ་སྐྱིད་ཀྱི་དཔལ་ཡོན་གསར་པར་དབུགས་དབྱུང་བ་མཛད། རང་ཅག་ཁ་བ་རི་པ་ཡོངས་ཀྱི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་སྨིན་པ་ལྟ་བུའི་དུས་ཀྱི་རྩུབ་འགྱུར་ཡོངས་ལ་མི་བཟད་པ་དེ་ལྟ་བུ་བྱུང་ཡང་། ཐུགས་བསྐྱེད་སྙིང་སྟོབས་ཀྱི་གོ་ཆ་ལྷག་པར་འབར་བས་གསང་གསུམ་འགལ་རྐྱེན་གྱི་གཡོ་བ་ཕྲ་མོ་ཙམ་ཡང་མི་ཤེས་པ་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་བཀའ་དྲིན་བསྐྱངས་ཤིང་། དེ་ཡང་དམ་པ་རྣམས་ནི་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་མ་ལྟར་བརྩེ་བས་ཐུགས་རྗེ་ལ་ཉེ་རིང་མི་མངའ་ན་ཡང་སྔོན་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་ཚེ། བདག་ཁ་བ་ཅན་གྱི་སེམས་ཅན་དེ་དག་གི་ཕ་མ་ལྟ་བུར་གྱུར་ཅིག་ཅེས་སྨོན་ལམ་བཏབ་པ་ལ་བརྟེན་ནས་བོད་ཀྱི་སྐྱེ་འགྲོའི་བདེ་ཐབས་ལ་ཉིན་མཚན་དུས་དྲུག་ཏུ་གཟིགས་ཤིང་། གངས་ལྗོངས་རྒྱལ་བསྟན་ཆབ་སྲིད་རང་དབང་བདེ་སྐྱིད་མི་རིགས་དང་བཅས་པ་སྔ་སོར་ཆུད་སླད་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཏེ་བྱེས་འབྱོར་སྲིད་གཞུང་གི་སྒྲིག་འཛུགས་དང་། ཆོས་སྲིད་རིག་གཞུང་གི་བསྟི་གནས་ཁག་བཟོ་ཞིང་འབྲོག་གསུམ་གྱི་འཚོ་ཐབས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ལས་རིགས་སྣ་ཚོགས་ཀྱི་སྡེ་ཚན་སོགས། རྒྱ་ཆེ་མུ་མེད་ཀྱི་ལས་དོན་དུ་མ་ཞིག་སྔོན་རང་ས་ས་ཚུགས་ཡོད་པའི་དུས་སྐབས་ལས་ཀྱང་ཆེས་ལྷག་པ་ལྟ་བུའི་མཛད་བཟང་བཀའ་དྲིན་བླ་ན་མེད་པར་སྐྱོང་བར་མཛད། ཐབས་མཁས་ཐུགས་བཟང་གི་མཛད་བྱུས་བླ་ན་མེད་པའི་མཐུ་ལ་བརྟེན་ནས་སྐུ་གཞོན་ནུའི་དུས་ནས་དགོངས་བཞེད་ཇི་ལྟར་ཡོད་པ་བཞིན། གངས་ལྗོངས་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་པ་དང་ཆབས་ཅིག་ཐུགས་བསྐྱེད་ཀྱི་རླུང་གིས་བསྐུལ་བའི་འཕྲིན་ལས་ཀྱི་རྦ་རླབས་འཛད་པ་མེད་པའི་མཐུ་ལ་བརྟེན་ནས། འཛམ་གླིང་མི་མང་གི་སེམས་ཀྱི་ཞིང་སར་བོད་ཀྱི་འཐབ་རྩོད་དེ་དྲང་བདེན་ཡང་དག་པ་ཡིན་པའི་ས་བོན་རྨ་མེད་པར་བཏབ་པས། བདེན་པར་སྨྲ་ཞིང་གཟུ་བོར་གནས་པའི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་དད་པ་དང་འདུན་པ་དང་ཡིད་ཆེས་དང་མཐུན་འགྱུར་གྱི་ཟླ་བའི་རེག་པའི་ཆུ་གཏེར་བཞིན། ཉིན་རེ་ནས་ཉིན་རེ་བཞིན་ཇེ་རྒྱས་ཇེ་འཕེལ་སུ་ཕྱིན་པ་ལ་བརྟེན་ནས་གཞིས་ལུས་རྒྱ་ཆེའི་མང་ཚོགས་རྣམས་ལ་ངལ་གསོའི་དབུགས་དབྱུང་རྒྱ་ཆེར་བསྩལ། གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་རང་ཅག་ཁ་བ་རི་པ་ཡོངས་ཀྱི་སྙིང་ལ་བརྣག་པའི་ཆོས་སྲིད་རང་དབང་གི་ཉི་མ་འཆར་ལ་ཉེ་བ་ཙམ་དུ་མ་ཟད། གླིང་ཆེན་ཨེ་ཤ་ཡའི་ཁྱོན་ཡོངས་སུ་རྫོགས་པ་ཞི་བདེའི་བསྟི་གནས་སུ་བསྐྲུན་གནང་མཛད་རྒྱུའི་ཆེད། དགོངས་འཆར་ཆེས་ངོ་མཚར་ཅན་མངའ་བ་དང་། གཞིས་བྱེས་གཉིས་སུ་གནས་འཁོད་གངས་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱི་རེ་བའི་མིག་འབུར་གཏོད་ཡུལ་མགོན་པོ་མཆོག་ལས་གཞན་དུ་མ་མཆིས་སྟབས། ཆབ་སྲིད་དབུ་ཁྲིད་ཀྱི་མཛད་འགན་མུ་མཐུད་བཞེས་གནང་ཡོད་པ་ཞེས་གསོལ་བ་ཕུར་ཚུགས་སུ་གདུང་ཤུགས་དྲག་པོས་ཡང་དང་ཡང་དུ་བཏབ་ཀྱང་གངས་ཅན་བསྟན་འགྲོ་མཐའ་དག་ནམ་ཡང་ཐུགས་རྩིས་མི་འདོར་བའི་ཞལ་བཞེས་དང་འབྲེལ། དེང་དུས་ཀྱི་འགྱུར་འགྲོས་དང་བསྟུན། མི་དམངས་ཀྱི་ལས་འགན་མི་དམངས་རང་ཉིད་ནས་འདེམས་བསྐོས་བགྱིས་པའི་འགོ་ཁྲིད་ནས་འཁྱེར་དགོས་པའི་ལམ་སྟོན་བཀའ་སློབ་དང་སྦྲགས། ཆབ་སྲིད་དབུ་ཁྲིད་ཀྱི་མཛད་འགན་ཆ་ཚང་བཞེས་གནང་མཛད་པ་ནི། ༸གོང་ས་ལྔ་པ་ཆེན་པོ་ནས་བཟུང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཚན་ལ་དགུང་སྔོན་དབྱིངས་སུ་འདེགས་གནང་མཛད་པར་ས་གསུམ་སྐྱེ་དགུ་ཡོངས་ཀྱིས་བསྟོད་བསྔགས་སྙན་པའི་སྒྲ་དབྱངས་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟར་དུ་བསྒྲགས་ཤིང་བཅོས་མིན་དད་གུས་ཀྱི་མེ་ཏོག་དབྱར་གྱི་མཚོ་ཆེན་བཞིན་ཕྱོགས་ཀུན་ནས་རྒྱས་བཞིན་པ་དང་བཅས་པ་ནི་སོ་སོའི་སྐྱེ་བོ་རྣམས་མ་ཟད་སྔོན་བྱོན་རྒྱལ་བློན་བྱང་ཆུབ་སེམས་དཔའ་མཁས་གྲུབ་གོང་མ་སུས་ཀྱང་འགྲན་པར་མི་བཟོད་པའི་རྣམ་པར་ཐར་པ་ཆེས་ངོ་མཚར་བའི་རང་བཞིན་ལོ་རྒྱུས་ཀྱི་ཡི་གེ་གསེར་དུ་བྲིས་ཏེ་འཇོག་པར་འོས་པ་སོགས། མདོར་ན་ངོ་མཚར་རྨད་དུ་བྱུང་བའི་མཛད་པ་དང་འཕྲིན་ལས་དེང་དུས་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་འདི་ལྟར་མ་ཟད། ཆོས་སྲིད་ཀྱི་མཛད་འཕྲིན་ཟིན་མེད་ཆུ་གཉེར་ལྟ་བུའི་ཕ་ས་ནས་གཞན་ལ་ཕན་པར་བྱེད་པའི་ལྷག་བསམ་དང་གནས་ལུགས་ཚུལ་བཞིན་དུ་ངེས་པའི་ཤེས་རབ་ཀྱི་སྟོབས་ཀྱིས་རང་གིས་ཇི་ལྟར་གསན་ཅིང་ཐུགས་ཉམས་སུ་བཞེས་པའི་ཆོས་ཐམས་ཅད་གདུལ་བྱའི་སྣོད་དང་འཚམས་པར་རྒྱུན་མི་ཆད་པར་བསྟན་ཏེ། དེ་ཡང་སོ་ཐར་གྱི་སྡོམ་པ་དོན་དུ་གཉེར་བ་ལ་བསླབ་ཚིག་གསུམ་དང་ཐེག་ཆེན་གྱི་རིགས་ཅན་རྣམས་ལ་སྐབས་ཕ་རོལ་ཏུ་ཕྱིན་པའི་ལམ་དང་སྐལ་བ་མཆོག་དང་ལྡན་པ་རྣམས་ལ་དབང་དང་རྒྱུད་དང་མན་ངག་མཐའ་ཀླས་པ་བསྟན་ཏེ་རྒྱལ་བའི་བསྟན་པ་སྒོ་མཐའ་དག་ནས་རྒྱས་པར་མཛད། ཁྱད་པར་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོའི་སྨིན་བྱེད་དབང་བསྐུར་གྱི་རིམ་པ་འཕགས་བོད་ཀྱི་ཡུལ་གྲུ་ཙམ་དུ་མ་ཟད་འཛམ་གླིང་ཤར་ནུབ་ཀྱི་གླིང་ཆེན་མང་པོར་སྐལ་བ་མཆོག་དང་ལྡན་པའི་འཁོར་རྒྱ་ཆེན་པོ་འདུས་པ་ལ་ཡང་དང་ཡང་དུ་སྩལ་བས་སྔོན་མ་ལ་ཡའི་སྐྱེད་མོས་ཚལ་གྱི་སྤྲུལ་པའི་དཀྱིལ་འཁོར་དུ་རིགས་ལྡན་འཇམ་དཔལ་གྲགས་པས་ཉི་མའི་ཤིང་རྟ་ལ་སོགས་པ་ཚངས་པའི་དྲང་སྲོང་བྱེ་བ་ཕྲག་ཕྱེད་དང་བཞི་ལ་དུས་འཁོར་གྱི་དབང་དུས་གཅིག་ཏུ་མཛད་པས་སྙན་གྲགས་དང་མཉམ་པར་གྱུར། ཡོ་བྱད་ཀྱི་འཛིན་པ་དང་བྲལ་བའི་ཕྱག་ཏུ་གང་བྱུང་བའི་བདོག་པའི་དངོས་པོ་ཐམས་ཅད་བསྟན་འགྲོའི་བདེ་ཐབས་ཁོ་ནར་སྨིན་གཏོང་མཛད། འཆད་རྩོད་རྩོམ་གསུམ་གྱི་མཛད་པ་ལ་དེང་དུས་ཀྱི་མཁས་པའི་དབང་པོ་སུས་ཀྱང་བརྒྱ་ཡི་ཆ་ཡང་འགྲན་པར་མི་བཟོད་ཅིང་། བསོད་ནམས་དང་ཤེས་རབ་གཉིས་ཀ་ལྡན་པའི་གདུལ་བྱ་འབུམ་ཕྲག་དུ་མ་ཕྱོགས་ཐམས་ཅད་དང་དུས་ཐམས་ཅད་དུ་ཡང་དང་ཡང་དུ་འདུས་པ་ལ་འབྲེལ་ཚད་དོན་ལྡན་གྱི་སྒོ་ནས་འཕྲིན་ལས་བསྐྱངས་པས་འཛམ་གླིང་ཐུབ་པའི་རྒྱ་མཚོ་གཅིག་པུར་བཞུགས། ཁྱད་པར་བསྐལ་པ་གྲངས་མེད་དུ་མར་བྱམས་པ་དང་སྙིང་རྗེའི་མཐུ་གོམས་པའི་དབང་གིས་ནམ་མཁའི་ཕ་མཐར་སོན་པའི་འགྲོ་ཁམས་སྤྱི་དང་བྱེ་བྲག་དེང་སྙིགས་དུས་ཀྱི་འགྲོ་བ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་རྡུལ་ཕྲན་མཚོན་ཆ་སོགས་ཀྱི་འཁྲུག་རྩོད་མི་བཟད་པ་འབྱུང་དང་འབྱུང་ཉེ་བ་བཅས། རང་གཞན་གཉིས་ཕུང་བགྱིས་པ་ཐུགས་ཀྱིས་མ་བཟོད་ནས་འགྲོ་བ་ཡོངས་ཀྱི་འདོད་པ་དང་བསྒྲུབ་བྱ་འཇིག་རྟེན་གྱི་ཁམས་འདིར་ཞི་བདེའི་དཔལ་ཡོན་གསར་དུ་བཞད་སླད་ཐུགས་ཁུར་རྒྱ་ཆེ་མུ་མེད་མཛད་པའི་བདག་རྐྱེན་ལས། འཛམ་གླིང་ནང་ཞི་བདེའི་ལས་འགུལ་ཐོག་ཆེས་སྙན་གྲགས་ཅན་གྱི་མི་སྣ་90་བརྒལ་བ་ཡོད་པའི་ནང་ནས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཆེས་མཐོའི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་རྒྱལ་ཡོངས་གསེར་གྱི་གཟེངས་རྟགས། ཁ་ན་ཌའི་མི་སེར་གྱི་གཟེངས་རྟགས་ལ་སོགས་པ་མདོར་ན་འཛམ་གླིང་ནང་ཆེས་ཐོབ་པར་དཀའ་ཞིང་སྙན་གྲགས་ཅན་གྱི་གཟེངས་རྟགས་བརྒྱ་ཕྲག་དུ་མ་འབུལ་བཞེས་མཛད་པས་འཛམ་གླིང་སྐྱེ་དགུ་ཡོངས་ཀྱི་མ་གྲོས་བསམ་པ་གཅིག་མཐུན་མགྲིན་པ་གཅིག་དང་དབྱངས་གཅིག་ཏུ་འཇིག་རྟེན་ཞི་བདེའི་དེད་དཔོན་ཆོས་ཀྱི་རྒྱལ་པོ་ཆེན་པོར་མངའ་གསོལ་བ་དང་བཅས་པ་ནི་དཔེ་ཙམ་པ་སྟེ། ཡོན་ཏན་མཐའ་དག་པ་ནི་འཕགས་པ་རྣམས་ཀྱིས་ཀྱང་བརྗོད་པར་མི་བཟོད་དེ། ཇི་སྐད་དུ། དབུ་མ་ལ་འཇུག་པ་ལས། ནམ་མཁའ་མེད་པས་འདབ་ཆགས་ལྡོག་པར་མི་འགྱུར་གྱི། འདི་ནི་རང་དུ་ཟད་པས་ལྡོག་པར་འགྱུར། དེ་བཞིན་སློབ་མ་དང་བཅས་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་ལྟར་མཐའ་ཡས་མ་བརྗོད་ལྡོག་པར་འགྱུར། ཞེས་གསུངས་པ་ལྟར་ལགས་ཤིང་། དེང་ཏིང་འཛིན་རྒྱུ་སྐར་བྱེ་བའི་ཁྲོད་ན། སྤངས་རྟོགས་ཡོངས་སུ་རྫོགས་པའི་ཟླ་བ་ཉ་གང་བ་ལྟར་ས་གསུམ་སྐྱེ་དགུ་ཡོངས་ཀྱི་སྤྱི་བོའི་གཙུག་གིས་མཆོད་བཞིན་པ་དང་བཅས། མདོར་ན་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་འོག་མིན་རྣམ་མཛེས་སྟུག་པོ་བཀོད་པའི་ཞིང་ཁམས་གནས་འདིར་འཕོས་པ་དང་འདྲ་བར་བསོད་ནམས་བྱེ་བས་བསྐྲུན་པའི་གཟུགས་སྐུ་མཚན་དཔེའི་དཀྱིལ་འཁོར་བདག་ཅག་རྣམས་ཀྱི་འདྲེན་བྱེད་ཀྱི་ཡུལ་དུ་གྱུར་ཅིང་། ཟབ་པ་དང་རྒྱ་ཆེ་བའི་དམ་ཆོས་བདུད་རྩིའི་གྲུ་ཆར་སྤྱི་དང་ཁྱད་པར་ཐར་ལམ་སྐལ་ལྡན་གྱི་གདུལ་བྱའི་ཚོགས་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། མཁས་པའི་དབང་པོ་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཅས་ཀྱི་མཁས་པ་མགུ་བའི་ལེགས་བཤད་ངོ་མཚར་རྨད་དུ་བྱུང་བ་ཞིབ་རྒྱས་སུ་སྩལ་བས་སྐལ་ལྡན་གྱི་འགྲོ་བ་ཡོངས་ཀྱི་རྒྱུད་ལ་རྣམ་གྲོལ་གྱི་འབྲས་བུ་མཆོག་ཏུ་མངའ་བར་མཛད་པ་མ་ཟད། བདེན་དོན་རྣམ་པ་12། དེ་ཉིད་རྣམ་པ་16། རྣམ་ཀུན་མཆོག་ལྡན་སྟོང་གཟུགས་ཕྱག་རྒྱ་ཆེན་པོ་དང་མཉམ་པར་སྦྱོར་བ་བདེ་ཆེན་རང་རིག་པའི་ངོ་བོ་དཔལ་མཆོག་དང་པོའི་སངས་རྒྱས་ དུས་ཀྱི་འཁོར་ལོའི་སྐུར་བཞེངས་ཏེ། སློབ་མ་རྗེས་འཛིན་དང་སྟ་གོན། བསྐྱེད་རིམ་བསྒོམ་པ་ལ་དབང་བར་བྱེད་པ། བྱིས་པ་ལྟར་འཇུག་པའི་དབང་བདུན། རྫོགས་རིམ་བསྒོམ་པ་ལ་དབང་བར་བྱེད་པ། དབང་གོང་མ་གོང་ཆེན་རྒྱུད་བདག་པོ་རྫོགས་པར་སྟོན་པར་བྱེད་པ། རྡོ་རྗེ་སློབ་དཔོན་བདག་པོ་ཆེན་པོ་དང་བཅས་པའི་དབང་བསྐུར་གྱི་རིམ་པ་བརྒྱུད་ལྡན་གོང་མའི་ཕྱག་བཞེས་ལྟར་སྨིན་བྱེད་སོགས་སྩལ་བའི་བཀའ་དྲིན་ནི། སྟོང་གསུམ་རིན་ཆེན་བདུན་གྱིས་བཀང་སྟེ། བསྐལ་པ་རྒྱ་མཚོར་དབུལ་ཡང་ཆ་ཙམ་གཞལ་བའི་གོ་སྐབས་ག་ལ་མཆིས། འོན་ཀྱང་རང་རང་གི་བསོད་ནམས་ཀྱི་སྐལ་བར་བཀའ་དྲིན་གྱི་ཆ་ཤས་ཙམ་གསབ་པའི་སླད་དུ། བདག་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་རྣམ་པར་མི་འདྲ་རི་རབ་གླིང་བཞི་གླིང་ཕྲན་སྣོད་བཅུད་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། སྐྱེས་བུ་ཆེན་པོའི་མཚན་བཟང་པོ་མཚོན་པར་བྱེད་པའི་བཀྲ་ཤིས་པའི་རྟགས་བརྒྱད། སྟོན་པས་བྱིན་གྱིས་བརླབས་ཤིང་རང་རང་གི་མིང་དང་བྱེད་ལས་ཀྱི་སྒོ་ནས་ཀྱང་བཀྲ་ཤིས་པའི་རྫས་སུ་གྲུབ་པ་རྣམ་པར་བརྒྱད་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ལ་འོས་པའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དང་། འདོད་འཇོའི་བ་དང་བུམ་པ་བཟང་པོ་ལ་སོགས་པ་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཆོས་ཀྱི་དབྱིངས་དང་མཉམ་པའི་ཞིང་ཀུན་རྒྱས་པར་ཁྱབ་པའི་རྡུལ་ཕྲ་བ་རེ་ཡང་དེ་ལྟ་བུའི་བཀོད་པས་ཐུག་མེད་དུ་གང་ཞིང་དུས་ཀྱང་འཁོར་བ་ཇི་སྲིད་པར་གནས་པ་དེ་སྲིད་དུ་དབུལ་བ་ལགས་ན། ད་གོས་གསོལ་བ་རྩེ་གཅིག་ཏུ་གདབ་པའི་སྙིང་པོ་ནི། ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག་ཞེས་གསུངས་པ་ལྟར། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ། རྒྱལ་བའི་བསྟན་པ་རིན་པོ་ཆེ་ཁོ་ན་ལ་རག་ལས་ཤིང་། རྒྱལ་བའི་བསྟན་པ་རྒྱས་པ་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་དང་ཕྲིན་ལས་ལ་རག་ལས་པས་ན། དེང་སྟོན་མཆོག་ཐུབ་པའི་དབང་པོའི་རྒྱལ་ཚབ་གཅིག་པུ་གང་ཉིད་སྤྱིར་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱ་བའི་ཆེད་དང་། ཁྱད་པར་མགོན་པོ་གང་གི་ཐུན་མོང་མ་ཡིན་པའི་གདུལ་བྱར་གྱུར་པ་བདག་ཅག་ཁ་བ་རི་པ་ཡོངས་ཀྱི་འཕྲལ་དང་ཡུན་གྱི་ཕན་བདེ་མ་ལུས་པ་མགོན་པོ་མཆོག་དང་རྗེས་སུ་འབྲང་དུ་ངེས་པས་ན། ཇི་སྐད་དུ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་ཀྱི་ཞལ་སྔ་ནས། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་གཞན་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་རྒྱས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་གཞོམ་བྲལ་བརྟན་བཞུགས་སོ། ཞེས་བསླུ་མེད་རྡོ་རྗེའི་གསུང་གིས་བདེན་ཚིག་ཇི་ལྟར་མཛད་པ་བཞིན། བདག་ཅག་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམ་པ་གསུམ་ནམ་ཡང་མི་འགྱུར་བ། ཇི་སྲིད་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཉི་ཟླའི་བགྲོད་པ་མ་ནུབ་ཀྱི་བར་དེ་སྲིད་དུ་སྐུ་མི་ཤིགས་པའི་རྡོ་རྗེ་མི་འགྱུར་བའི་གཡུང་དྲུང་མི་ནུབ་པའི་རྒྱལ་མཚན། གཟུགས་སྐུ་མཐོང་བ་དོན་ལྡན་བཅོམ་ལྡན་རྒྱལ་བ་མཚན་མཐའ་ཡས་པའི་ངོ་བོར་རྟག་བརྟན་གཞོམ་གཞིག་དང་བྲལ་བའི་རང་བཞིན་དུ་བརྟན་བཞིན་པ་ནི། སླར་ཡང་རང་ཡུལ་གངས་ཅན་གྱི་ལྗོངས་ལྷ་ལྡན་རྒྱལ་ཁབ་ཆེན་པོའི་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་ལེགས་པར་བཀོད་ནས། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་དགའ་སྟོན་ལ་ལོངས་སུ་སྤྱོད་ཐུབ་པ་དང་། དེ་ནས་ཀྱང་ཇི་སྐད་དུ། བྱང་ཆུབ་ཐོབ་ཀྱང་རིགས་དང་མི་འབྲལ་ཤོག་ཞེས་གསུངས་པ་ལྟར། བདག་ཅག་འཁོར་བཅས་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་ཐམས་ཅད་དུ་འབྲལ་མེད་མཉེས་གཤིན་རྗེས་སུ་འཛིན་པ་ཞེས་གདུང་ཤུགས་དྲག་པོས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་དེ་བཞིན་དུ་ཞལ་གྱིས་བཞེས་པའི་རྡོ་རྗེའི་བཀའ་ལུང་ཟབ་མོ་བདག་ཅག་རྣམས་ཀྱི་སྤྱི་བོ་བདེ་ཆེན་འཁོར་ལོ་མཛེས་པའི་རྒྱན་དུ་ཅི་ནས་ཀྱང་སྩོལ་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་ཡི། ལུས་སྐུ་མི་ཕྱེད་རྒྱན་གྱི་འཁོར་ལོར། འཁོར་བ་མ་སྟོངས་བར་དུ་བརྟན་བཞུགས་ནས། མཐོང་ཐོས་དྲན་པས་འགྲོ་དོན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་ཡི། གསུང་དབྱངས་མི་ཕྱེད་རྒྱན་གྱི་ ཅི་འགྲུབ་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འོང་གཞལ་ཡས་ཁང་། འཆི་མེད་ལྷ་ཡི་རྫས་ཀྱི་ཆུས་ཁེངས་ལ། ཕུལ་བས་ཡོན་ཏན་ཀུན་གྱི་འབྱུང་གནས། ཡིད་བཞིན་ནོར་ལྟར་འགྲུབ་པའི་རེ་བ་མཛོད། ཡེ་ཤེས་ལྔ་དང་མཆོག་ལྡན་རིགས་ལྔ་ཡི། མཚན་མ་ལུས་པའི་ནམ་མཁའ་སྟོང་པ་དང་། ཚངས་པ་ཆོས་ཀྱི་འཁོར་ལོ་མཛད་སངས་རྒྱས། ཕྲིན་ལས་ནམ་མཁའི་མཐའ་ཁྱབ་མཛད་དུ་གསོལ། འཆི་མེད་རིགས་ལྔ་བཞུགས་པའི་རྩེར། འཁོར་འདས་ཡོན་ཏན་དྭངས་མའི་བཅུད། གསོལ་བས་ལུས་ལོངས་སྤྱོད་དང་བྲལ། མི་གཡོ་བདེ་སྟོང་ཐོབ་པར་ཤོག། སྤྱི་རྒྱ་རྫོགས་ཆེན་རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི་རྩེར། གསོལ་བས་བར་ཆད་ནད་གདོན་བྲལ། ཁྱད་ལྡན་འཆི་མེད་སྐུ་གཉིས་ཐོབ། ལག་རྩེ་ལས་གྲུབ་བདེ་བ་ཅན་དུ་གང་། རྩེ་དང་ལྡན་ཅིང་མུ་ཁྱུད་ལྔ་ཚང་བའི། སྡང་བའི་དགྲ་ལས་རྣམ་པར་རྒྱལ་གྱུར་པའི། འཁོར་ལོ་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་ཙཀྲ་རཏྣ་ནཻ་ར་ཡ་ནི། རིན་ཆེན་དངོས་པོ་ལག་རྩེ་བཻ་ཌཱུརྱ། ཀུན་ཏུ་དཔག་ཚད་ཙམ་དུ་རྣམ་བཞད་ཅིང་། དྲི་མེད་ཉོན་མོངས་ཇི་བཞིན་མཚན་བརྗོད་ཅིང་། ནོར་བུ་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་མ་ཎི་རཏྣ་ནཻ་ཏཱ་ཡ་མི། གཟུགས་མཛེས་ལྟ་ན་སྡུག་ཅིང་ཚུལ་བཟང་མ། སློབ་དཔོན་རྟོགས་པས་སྦྱངས་ཤིང་དྲི་བཟང་། ཡིད་འོང་འདོད་དགུའི་རེག་བྱ་དང་ལྡན་པའི། བཙུན་མོ་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་ཏྲི་རཏྣ་ནཻ་ཏཱ་ཡ་མི། གང་ཡང་ཁྱབ་པ་མུ་ཏིག་དང་ལྡན་པའི། གསེར་མཚོ་མང་པོ་ཐུགས་ལ་འབུལ་བ་དང་། གསེར་ལྡན་ཚངས་པའི་ཁྱིམ་དང་ནོར་ལྡན་པའི། ལྷུན་པོ་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་པུར་ག་རཏྣ་ནཻ་ཏཱ་ཡ་མི། ཡན་ལག་དང་བཅས་ལེགས་སྐྱེས་ས་ལ་གནས། རབ་གནས་གངས་ཅན་བསྟན་དགྲ་གླང་པོ་ཆེ། རྒྱལ་ལ་དབང་བའི་མཁའ་ལ་གར་འགྲོ་བའི། གླང་པོ་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་མ་ཧཱ་ཏྲི་རཏྣ་ནཻ་ཏཱ་ཡ་མི། ཐོ་རངས་དུས་སུ་ཕྱོགས་ལས་མ་ལུས་པའི། ས་རྣམས་བོར་ཏེ་སླར་ཡང་འཇོག་གྱུར་པ། རྨ་བྱའི་མགྲིན་པའི་སྤུ་ལྟར་ཡིད་འོང་བའི། རྟ་མཆོག་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་མ་ཧཱ་ཅུ་རཏྣ་ནཻ་ཏཱ་ཡ་མི། མདོག་དང་མདོག་དང་ཀུན་ནས་འོང་གྱུར་པ། བདུད་དཔུང་མ་ལུས་འཇིགས་པར་བྱེད་པ། དཔལ་ལྡན་འབྱོར་པ་དཔུང་དང་བཅས་པ་ཡི། དམག་དཔོན་རིན་ཆེན་ལུས་ཀྱིས་བརྟན་པར་ཤོག། ཨོཾ་ཀེ་ཝ་རཏྣ་ནཻ་ཏཱ་ཡ་མི། འཁོར་ལོ་རྒྱལ་མཚན་གདུགས་དང་ལྡན་པའི་འོག། པདྨ་དཔུང་བཟང་གསེར་གྱི་མདུང་གཡས་པའི། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་གྱུར་སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་གཟུགས་ཀྱི་ལྷ་མོ་འོད་ཆགས་མས་མེ་ལོང་ཕྱག་ཏུ་ཕུལ་བ་ན། བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་མེ་ལོང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་དག་གྱུར་ནས། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་བདེ་སྔོན་ མགོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་གླང་པོ་ཆེ་ས་སྲུང་གིས་སྐུ་དབང་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་སྐུ་དབང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་ཞིང་པའི་བུ་མོ་ལེགས་སྐྱེས་མས་ཞོ་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཞོ་ཡི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་རྩྭ་བཙོང་བཀྲ་ཤིས་ཀྱིས་རྩྭ་ཐུར་བ་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཐུར་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་ལྷ་ཚངས་པས་ཤིང་ཏོག་ཕུལ་བ་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཕུལ་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་དུང་དཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་བྲམ་ཟེ་སྐར་རྒྱལ་གྱིས་ཕུལ་ལི་ཁྲི་ཕྱག་ཏུ་ཕུལ་བ་ན་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ལི་ཁྲིའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཐུབ་པའི་དབང་པོ་ལ་གསང་བའི་བདག་པོ་ཕྱག་ན་རྡོ་རྗེས་གྲུབ་པའི་རྫས་ཡུངས་ཀར་ཞལ་དུ་ཕུལ་བ་ན། བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཡུངས་ཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པའི་མངའ་རིས་དར་དཀར་པ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝ་ར་ལྟ་བུ་དང་བྱོན་ཅིང་། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། སྐྱེས་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། འདི་ནི་སྔོན་བསགས་དགེ་བའི་རྩ་བའི་མཐུས། འགྲོ་རྣམས་ཕྱག་རྒྱའི་ཡི་གེས་ཉེར་མཛེས་པའི། ཐུགས་བསྐྱེད་དམ་བཅའ་རྡོ་རྗེ་ལྟ་བུར་བརྟན། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་མཐོ། གསང་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་བརྙེས་པ་ཞབས་བརྟན་གསོལ། བྱ་རྩོལ་གདུང་ལ་ཆགས་ཐོགས་མི་མངའ་ཞིང་། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་མཆོག་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་མཆོག་རྒྱས་པའི། སྐུ་དངོས་དུས་ཀྱི་གླང་པོས་ལེགས་པར་བགོས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན། སྣང་གསུམ་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་འགྲོས་བཞི་ལྡན། སྐུ་བཞི་ཡེ་ཤེས་མངོན་སུམ་ཉིད་སྩོལ་བ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མའི་གཟི་བྱིན་མི་བཟད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་སྐལ་བ་སྣང་བྱེད་སྐལ་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་རྟེན་འབྲེལ་རིག་པར་ཤར། ཤར་ཡང་གདོད་ནས་སྐྱེ་མེད་རང་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། དོན་ཀུན་བློ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་རྟོགས་མཁས་རིགས་ལྡན་པདྨ་དཀར། བུ་ཁྲིད་ཡོངས་སུ་དགེ་བའི་བཤེས་སུ་འདུད། དང་པོ་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། བྲི་གང་མེད་པར་ལྷུན་གྱིས་རྫོགས་པ་ཆེ། ཟག་མེད་རང་ཞི་འབྲས་བུའི་སྐལ་བཟང་ཤར། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་དྲོས་ཕྱག་གི་འབྲས་ལ་ཉེ་བར་འདྲེན། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་ཆེ་དགུའི་གཙུག་ན་རྒྱལ། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། བཀོད་ཅིང་བདག་ཅག་ལྷན་སྐྱེས་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པས། ལྟ་ངན་ལོག་ལྟའི་བྲག་རི་འཇོམས་མཛད་པ། འཇིགས་མཛད་ཧེ་རུ་ཀ་དཔལ་ཞབས་བརྟན། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། ས་གསུམ་གཞན་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་འདྲའི་གདན་བཞུགས་གསོལ། འཆི་མེད་ལྷ་མཆོག་གསུང་གི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་དར་དཀར་པ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝ་ར་ལྟ་བུ་དང་བྱོན། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། སྐྱེས་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། འདི་ནི་སྔོན་བསགས་དགེ་བའི་རྩ་བའི་མཐུས། འགྲོ་རྣམས་ཕྱག་གི་ཡི་གེས་ཉེར་མཛེས་ནས། ཐུགས་བསྐྱེད་དམ་བཅའ་རྡོ་རྗེ་ལྟ་བུར་བརྟན། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་མཐོ་ཀུན། གསང་བ་གསུམ་དང་དབྱེར་མེད་འདྲེས་པ། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་བརྙེས་པ་ཞབས་བརྟན་གསོལ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་ཞིང་། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་མཆོག་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་མཆོག་རྒྱས་པའི། སྐུ་དངོས་དུས་ཀྱི་གླང་པོས་ལེགས་པར་བགོས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན་གསོལ། སྣང་གསུམ་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་འགྲོས་བཞི། སྐུ་བཞི་ཡེ་ཤེས་མངོན་སུམ་ཉི་ཚེ་བ། ཁྱབ་བདག་རྡོ་རྗེ་འཆང་དབང་ཞབས་བརྟན་གསོལ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་དེ། ཡེ་ཤེས་ཉི་མས་སྲིད་ཞིའི་མུན་སེལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་བཀའ་བབས་རྣམ་བཞི་རྒྱལ་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པ་ཤར། ཤར་ཡང་གདོད་ནས་སྐྱེ་མེད་རང་སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་ཀླུ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་སྟོན་མཁས་རིགས་ལྡན་པདྨ་དཀར། བོད་རིགས་ལྗོངས་སུ་སྐྱེ་བའི་ཆོས་སུ་འདོད། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། བྲི་གང་མེད་པར་ལྷུན་གྱིས་རྫོགས་པ་ཞེས། ཆགས་མེད་རང་བྱུང་སྤྲུལ་པའི་སྐལ་བཟང་ཉམས། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་ཕྲེང་ལ་བསྙེན་པ་འདི། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་ཆེ་དགུའི་གཙུག་ཏོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། སྐུ་བཞི་སྟོང་ཤར་ལྷུན་གྱིས་འདུས་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པས། ལྟ་ངན་ལོག་ལྟའི་བྲག་རི་འཇོམས་མཛད་པ། འཇིགས་མཛད་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་གཉིས་དང་གནས་ཀྱི་བར། ས་གསུམ་གཞན་དུ་འགྱུར་བ་མེད་པ་ཡི། གྲུབ་མཛད་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཅོམ་ལྡན་འདས་བཞུགས་གསོལ། འཆི་མེད་ལྷ་མཆོག་གསུང་གི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དང་། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ནུབ་ཕྱོགས་གདོན་འདུལ་ཆོས་ཀྱི་མགོན་པོ་དང་། རྣམ་པར་རྒྱལ་མ་ཡེ་ཤེས་འཁོར་ལོ་སོགས། འཆི་མེད་ལྷ་མཆོག་རྡོ་རྗེ་ཆོས་འཛིན། རྩེ་གཅིག་དངོས་གྲུབ་ཆར་ཆེན་འདོད་འདོད་དུ། རིགས་དྲུག་འགྲོ་ལ་རྗེ་བཙུན་དཔལ་མཛད་རྣམས། ཚུལ་འཛིན་མཆོག་སྤྲུལ་ཐུབ་དབང་བདུད་འདུལ་མཛད། གངས་ཅན་བསྟན་འགྲོའི་གཉེན་སུ་ཞབས་པད་གསོལ། ཡུན་མིན་བསྐལ་བརྒྱའི་བར་དུ་བརྟན་དུ་གསོལ། ཀུན་གྱི་བསྟན་འགྲོའི་དོན་ལ་མཛད་པ་བཞིན། མགོན་རྣམས་མི་ཤིགས་སྙིགས་དུས་འགྲོ་བ་ལ། ཕན་བདེ་འདྲེན་པའི་རྡོ་རྗེ་ལྟ་བུ་བསྟན་དུ་གསོལ། རྫོགས་པར་སྡུག་བསྔལ་ཞིང་། ཞབས་པད་ཡུན་མིན་བསྐལ་བརྒྱར་རབ་བཞུགས་ནས། བོད་འབངས་སྐྱེ་དགུ་མ་ལུས་ཕན་བདེའི་སར། འགོད་པའི་བཞེད་དོན་ལྷུན་གྱིས་འགྲུབ་གྱུར་ཅིག་དཔལ་ལྡན་རྒྱལ་ཆེན་སྐུ་མངའ་སོགས། བསྟན་སྲུང་རྒྱ་མཚོའི་མདུན་དུ་ཉིན་བྱེད་ཀྱིས། མི་བཟད་འབྱུང་པོའི་མུན་པ་སྒྲོལ། རྒྱལ་བ་རྒྱ་དང་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་ཞབས་པད་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་དགའ་ལྡན་དོང་ར་གི་ཡུལ་དུ་ཞིང་ཁམས་འབུལ་བར་ཞུ། བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི་ཨཱཿཧཱུྃ། བཛྲ་རི་ཀྱི་ཨཱཿཧཱུྃ། ཤེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རི་རྒྱལ་པོའི་རི་རབ་ཤར་ལུས་འཕགས་པོ་ལྷོ་ཚངས་པ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཡོན་ཏན་དང་ལྷ་མཆོག་གྲུབ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་གི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་ སྒེག་མོ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མེད་པར་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་། དགྱེས་པར་བཞེས་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོའི་སྤྱན་སྔ་ནས། བསྟན་དང་འགྲོ་བའི་མགོན་དུ་བྱ་བའི་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བརྒྱའི་བར་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡོན་དུ་སྤྱན་སྔར་འབུལ་བ། ཐུགས་རྗེ་འགྲོ་བའི་དོན་དུ་བཞེས་སུ་གསོལ། བྱས་ནས་མ་གྱུར་སེམས་ཅན་དང་། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་འབུལ་གྱི་ཕྱོགས་བཞིར་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། འཇམ་པའི་སེང་གེ་མ་ཐོབ་གྱུར། ཉེར་སྤྱོད་ཕྱག་རྒྱའི་མདངས་ལྡན་ལུས་ཕྲའི་མདའ། ཡིད་འོང་དམར་སེར་དྲ་བས་སྒེག་པ་ཡིས། འདབ་སྟོང་གེ་སར་རྩེ་ན་ཟླ་སྟེང་ལ། ཧྲཱིཿ་ལས་བྱུང་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་གཞིར། ཀུན་ནས་བཀླུབས་པ་ཇི་བཞིན་བགེགས་ཀྱི་སྐུ། སྣ་ཚོགས་གོས་དང་རིན་ཆེན་རྒྱན་མང་མཛེས། ཀུན་ནས་མཛེས་པར་བཞུགས་ལ་ཕྱག་འཚལ་ལོ། དྲི་ཞིམ་གཞོན་ནུ་ཡོན་བདག་བདག་ཉིད་པའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། ཉོན་མོངས་དག་ན་རིག་པའི་སྟོབས་ཤུགས་ནི། སྤྱི་བོར་མཛོད་ལས་ལྷུན་པོ་རིང་དུ་བྱོན། ཕྱག་གཉིས་སྣ་ཚོགས་གར་གྱིས་མི་གཡོ་ཞིང་། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ། ཤུགས་དྲག་དད་པས་གུས་པས་ཐལ་སྦྱར་ཞིང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེས་ཁྱོད་ཀྱིས། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བའི། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ། སེམས་ཙམ་བཟུང་བས་དོན་མེད་འཆི་བ་འཇོམས། ཡིད་ལ་དྲན་པས་སྲིད་པའི་འཆིང་ལས། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ། སྐྱོན་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མེད་དུ་ཉེར་འཚོ་ཞི་བ་དང་། མཐར་ཐུག་བདེ་བ་ཅན་དུ་འབད་མ་ལུས། ཚུལ་དེ་ཡིས་ནི་ཁྱོད་ཉིད་དྲན་པར་ཤོག། ཚེ་དཔག་མེད་མགོན་དཀྱིལ་འཁོར་ཇི་འདྲ་ན། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཇི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་དག་སོགས་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ལས་གྲུབ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་ཀྱིས་སྤྲས། མཐོ་རིས་སྣང་བ་རྣམས་ལས། སྒྲོལ་མ་ཡོངས་ལ་མཆོད་བརྟན་པོ་མ་ཡིན་པས་ད། བསྟན་པ་མ་རེད། སྐུ་བཞིའི་བདག་ཉིད་ཀུན་གྱི་ཉི་མའི་གཉེན། བརྩེ་བས་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་གསང་བདག་སྒྲོལ་མ་ཁྲོ་གཉེར་ཅན། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས། དེང་རབ་སྤྱི་མཐུན་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་80་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། འདུ་བ་མཆོག་གི་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས། མཁྱེན་བརྩེ་ནུས་པ་མཐར་སོན་བདེན་པའི་མཐུས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་ཕྱེ་མཛད་དགེ་སློང་མཆོག་གི། སློབ་དཔོན་རིག་འཛིན་རྗེ་འབངས་ཐུགས་ཀྱི་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། རྒྱ་ཆེན་བཀའ་ཡི་ནོར་བུའི་གཏེར་ཁང་དུ། ཟབ་མོ་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན། གསང་ཡང་སྙིང་ཐིག་འོད་ལྡན་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་དབང་ཕྱུག་བདེ་བའི་རྩེ། ཀུན་བཟང་གདོད་མའི་རྒྱལ་སར་བགྲོད་པའི་ཐོག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི་རྒྱུད། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལེགས་འོངས་དམ་པའི་གཟུགས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་བཀྲལ། ལྷ་ཆོས་བདུན་ལྡན་བཀའ་གདམས་གསེར་གྱི་རི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། བརྡ་བརྒྱུད་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་བདག། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གསང་སྔགས་སྙན་བརྒྱུད་འཛིན་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུ་ཉམས་ལེན་བྱེད་ས་ནས། རྣལ་འབྱོར་དབང་ཕྱུག་ཁྱད་ཆོས་དམ་པའི་གཟུགས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ཟབ་གསལ་སྤེལ་མཁས་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་ག་རེ་ན། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། མདོ་རྒྱུད་ཆེན་དང་ཆོས་ཚུལ་མི་མཚུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་དཀར་པོ་བུ་ཆུང་ལུགས་བཟང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར། མདོར་ན་བྱེད་པའི་བཀའ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་བྱེ་བྲག། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་ཆོས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ། བསྟན་ལ་དད་པའི་སྐྱེས་བུ་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། འཇིག་རྟེན་ཀུན་ཏུ་མ་གྲུབ་མུ་གེ་དང་། དུག་གསུམ་བསམ་སྦྱོར་མི་ཡང་མི་འདྲ་ཞིང་། ཡིད་ཆེས་བྱམས་ལྡན་སྣོད་བཅུད་ཀྱིས་མཚན་པའི། བདེ་བ་རྒྱ་མཚོའི་ཆུ་བོ་རྒྱ་མཚོ། བདག་ཀྱང་དེ་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ། ཐོས་བསམ་སྒོམ་པའི་ཆེད་དུ་བརྩོན་པ་ཡིས། འབྲས་ཡོན་ཏན་ལྡན་ས་ལ་མྱུར་རེག། ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན་གྱི། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ། བྱུང་དང་ངེས་འབྱིན་ལེ་ལོ་མེད་པ་དང་། ཡིད་ཆེས་འདུན་པའི་གྲོགས་ཀྱིས་འཇུག་པ། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་གྱུར་པ། དེ་དག་ཀུན་གྱི་སྡུག་ཀུན་གང་བྱེད་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པ། བདག་ནི་མཐོང་ཐོས་དྲན་དང་མི་བརྗེད་ལ། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ། དངུལ་དང་བརྡེག་སོགས་མི་སྙན་སྒྲོག་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་འདིར་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད། བདག་ཀྱང་གནས་འདིར་མངོན་དུ་གྱུར་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར། སངས་རྒྱས་རྣམས་ཀྱི་གཙུག་ཏུ་ཐམས་ཅད་ཀྱང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཏ་ལ་ཡི་ལྷ། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་ཅིང་། བདག་གི་བདེ་བ་དམ་པ་ཡིས། བསྟན་པ་ཡུན་རིང་འབར་གྱུར་ཅིག། ངན་ངོན་གནས་པའི་ཕྱིར་རྟག་ཏུ། རང་གི་འཚོ་བ་ཡོངས་བཏང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་འབར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཇི་ལྟ་བས། བསྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་འཕགས་དང་མ་དང་། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་འབར་གྱུར་ཅིག། སྐྱེ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར། བྱང་ཆུབ་དོན་དུ་དུས་བཙལ་བས། བསྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས། ཕྱོགས་བཅུའི་སངས་རྒྱས་མཉེས་བྱེད་པའི། བསྟན་པ་ཡུན་རིང་བར་གྱུར་ཅིག། རྟག་ངུས་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། རྟག་བརྟན་ཡུན་རིང་བར་གྱུར་ཅིག། བཟོད་བརྟུལ་རྟག་ཏུ་བརྟན་བྱེད་ཅིང་། སེམས་ཅན་ཉོན་མོངས་ཉི་མ་ཡིས། སེམས་ཅན་ངལ་འཚོ་བྱེད་གྱུར་པའི། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད། གོམས་པའི་མཐུ་སྟོབས་དག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་རྣམ་དག་བསྟེན་བྱས། བསྟན་བཅོས་དུ་མ་ཉིད་བསྟན་པས། བདག་གི་བསྟན་པ་འཕེལ་གྱུར་ཅིག། འཚེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་གཉིས་ལ་སྡང་བ་ཡི། ཆོས་མཛོད་རྣམ་པར་འཕེལ་གྱུར་ཅིག། རྟག་ངུས་སྡིག་པའི་སེམས་ཅན་རྣམས། བྱམས་པས་འཚེ་བ་མེད། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་སྦྱིན་མཆོག་རྒྱས་གྱུར་ཅིག། རྟག་ངུས་ཐོབ་བྱར་གྱུར་པ་རྣམས། སེམས་ཅན་ལྟ་ངན་ལས་སྒྲོལ། ཡང་དག་མཐའ་ལ་བཀོད་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་བྱེད། བདག་གིས་ཕུད་སྡིག་སྤོང་བྱེད་པའི། ལྟ་བ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆུ་ལས་བསྒྲལ་བྱས་ཏེ། ཡང་དག་མཐའ་ལ་བཀོད་གྱུར་པའི། ལྟ་བ་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བསྟན་པ་འཕེལ་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་མཛོད་རྣམ་པར་འཕེལ་བ་དང་། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་ལ་བྱིན་གྱིས་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ། བརྟེན་ནས་རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་ཞལ་མངའ་བ། དེ་ནི་འཇིག་རྟེན་དགེ་བའི་གྲོགས་ཀྱི་དང་པོ། དེ་ཡི་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ། དགེ་འདུན་དམ་པ་ཆོས་ལྡན་འདུས་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས། འཛད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཐུགས་རྗེས་རྟག་དགོངས་ནས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་ཀུན་གྱིས། སྲིད་ཞིའི་དུག་གསུམ་ཡོངས་རྫོགས་འདུལ་བའི་དོན། ཟླ་མེད་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་དགེ་དང་སྒྲུབ་པའི་དགེ་བ་རྣམས། ཆོས་ཀྱི་རྣམ་དཔྱོད་བྱ་བ་འཕེལ་བ། མི་སྲུན་ལས་ངན་དགྲ་བོས་ཡོངས་ནོན་པའི། བག་མེད་སྡུག་བསྔལ་མནར་བའི་ཉམ་ཐག་གསོ་བ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་ཡོངས་སུ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད། ངན་དགུའི་སྤྱོད་པའི་དགྲ་དང་ཕྱད་མེད་ཅིང་། མྱུར་དུ་བྱེད་པའི་མཐུ་ཆེན་ཐོབ་པར་གྱིས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་སྤངས་དགེ་བའི་གཉེན་གྱིས། མི་བསྲུན་སྐྱེ་བོའི་ཚོགས་རྣམས་ལམ་དུ་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དཔལ་འབྱོར་རང་དབང་ཙམ་མེད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་འདུས་རྡོ་རྗེ་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདི་མྱུར་དུ་འབྱོར་བ། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན། ལས་འབྲས་བསླུ་མེད་བདེན་དོན་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་སུ་ཞིག་སུ་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག།